བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཁ་སང་ང་ཚོ་འགོ་ནས་མར་སྔོན་འགྲོ་དེ་རྣམ་པ་ཚོ་ལ་ཞུས་ཟིན་པ་འོ་དེ་འདྲ་ཅིག་རེད། ཨ་ནི་དེ་ནས་ས་བཅད་གཉིས་པ་དེ་ཉོན་མོངས་སྐྱེ་བའི་རྒྱུ་རྐྱེན་ངོས་བཟུང་བ་ཟེར་ཡ་དེ་ང་ཚོ་ཨ་ནི་ག་ལ་གང་འཚམ་ཅིག་འགྲོ་བ་རེད། ད་སྤྱིར་བཏང་གི་ཆ་ནས་ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་ཉོན་མོངས་ཟེར་ཡ་དེ་ང་ཚོ་ལ་དཀའ་ངལ་སྤྲད་ཀྱི་ཡོད་པ་དེ། ད་ཁྱོད་ཁས་ལེན་ན་ཁྱོད་ཁས་མ་ལེན་ན། དོན་དག་ཚོར་བ་བདེ་སྡུག་ཡོད་ས་གི་གང་ཟག་ཅིག་ཡིན་པ་ཡིན་ན། ཉོན་མོངས་ཟེར་ཡ་འདི་གིས་ང་ཚོ་ལ་དཀའ་ངལ་བཟོ་གི་ཡོད་པ་དེ། ད་ཁོ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ཁོང་ཁྲོ་ཤུགས་ཆེན་པོ་ལངས་པའི་སྐབས་ལ་ཡ། སོ་སོ་གི་ནང་མི་ལ་ཡང་འཆམ་པོ་མེད་པ། སོ་སོ་གི་གྲོགས་གྲོགས་མོ་བར་རིགས་ལ་ཡང་འཆམ་མཐུན་མེད་པ། དེ་འདྲའི་ཆགས་འགྲོ་གི་འདུག་དེ་ཚོ་ཚང་མ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁོང་ཁྲོ་ཟེར་ཡ་འདི་གི་བྱེད་ལས་ལ་བརྟེན་ནས་ཡོང་གི་ཡོད་རེད། ཁོང་ཁྲོ་ཟེར་ཡ་དེ་གཙང་མ་གཙང་རྐྱང་མེད་པ་བཟོ་མ་ཐུབ་ན་ཡང་ཞིག་ཁོང་ཁྲོ་ཟེར་ཡ་དེ་ལ་སྐྱོན་ཡོད་པ་དེ་ངོས་འཛིན་བྱེད་ཐུབ་དགོས་ཀྱི་ཡོད་རེད། འདོད་ཆགས་ཟེར་ཡ་དེ་ལ་སྐྱོན་ཡོད་པ། ད་དོན་དག་དེས་མཚོན་པའི་ཉོན་མོངས་ཀྱི་རིགས་དེ་ཚོ་ལ་ཡང་སྐྱོན་ཡོད་པ་དེ་ང་ཚོ་ངོས་འཛིན་ཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། སྐྱོན་ཡོད་པ་དེ་རེད་སོང་། ཅིག་ཁོ་གཙང་མ་གཙང་རྐྱང་མེད་པ་བཟོ་དགོས་ཀྱི་རེད་ཟེར་ཡ་དེ་གི་སྐད་ཆ་དེ་མེད་པ་ཡིན་ན་ཡང་། ང་ཚོ་མི་ཚེ་གི་ནང་ལོགས་ལ་ཡིན་པ་ཡིན་ན། དོན་དག་ཁ་སང་ནས་ངས་ཞུས་རེད། ཉོན་མོངས་ཉོན་མོངས་ཟེར་ན་དོན་དག་རྣམ་རྟོག་གི་རིགས་དེ་རེད། རྣམ་རྟོག་གི་རིགས་དེ་ཡིན་སོང་ཙང་ང་ཚོ་མི་སུ་འདྲ་ཅིག་ཡིན་པ་ཡིན་ན་རྣམ་རྟོག་དེ་ཇི་ཙམ་ཤུགས་ཆེན་པོ་ཡོད་པ་དེ་ཚོ་གི་དཀའ་ངལ་དེ་མང་ང་ཡོད་རེད། རྣམ་རྟོག་དེ་ཇི་ཙམ་གྱི་ཉུང་བ་ཡོད་པ་དེ་ཚོ་གི་དཀའ་ངལ་དེ་ཉུང་བ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་ནི་དོན་དག་རྣམ་རྟོག་ཟེར་ཡ་འདིའི་རིགས་དེ་ལ་ཡ་སྐྱོན་ཡོད་སོང་ཙང་ནི་དེ་ཅིག་འགྱུར་བ་བཏང་བའི་ཐབས་ཤེས་ཅིག་ང་ཚོ་ངེས་པར་དུ་བྱེད་དགོས་ཀྱི་འདུག་དེ་ཁྱོད་ཁས་ལེན་པའི་སྐད་ཆ་ཅིག་ཡང་རྐྱང་པ་མ་རེད། ཁྱོད་ཁས་མ་ལེན་མཁན་ཁྱོད་ལ་ངོ་རྒོལ་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་རྣམ་རྟོག་གི་དཀའ་ངལ་བཟོ་སྟངས་གཅིག་པ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་ཡིན་སོང་ཙང་ནི་ད་དེ་འདྲ་གི་རྣམ་རྟོག་དེ་མེད་པ་བཟོ་བའི་ཐབས་ཤེས་དེ་ལ་ཡང་ཨ་ནི་ག་རེ་ཡོད་རེད་ཟེར་དུས། དང་པོ་སྔོན་ལ་ཡང་རྣམ་རྟོག་གང་ཡིན་པ་དེ་གི་ངོ་བོ་དང་བྱེད་ལས་དང་། དེ་ནས་ད་ཅིག་དེ་དག་རྒྱུ་རྐྱེན་གང་ལ་བརྟེན་ནས་བྱུང་གི་ཡོད་མེད། འོ་དེ་ཚོའི་སྐོར་ལ་ཡང་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ཚོ་ཅིག་མ་ཤེས་པ་ཡིན་ན་ག་རེ་རེད་ཟེར་དུས། དེ་དག་ཤུགས་ཆུང་རུ་བཏང་ཟེར་ཡ་དེ་ཨ་ནི་བཏང་སྟངས་དེ་ཤེས་ཀྱི་མ་རེད། དེ་འདྲ་ཡིན་སོང་ཙང་ཁ་སང་ང་ཚོ་ད་ལྟ་རྣལ་འབྱོར་སྤྱོད་པའི་ས་གི་ནང་ལོགས་ལ་ཨ་ནི་ཉོན་མོངས་སྐྱེ་བའི་རྒྱུ་རྐྱེན་དྲུག་ཅིག་ངོས་བཟུང་གི་ཡོད་རེད། དེ་རིང་སྐབས་སུ་བབ་པ་དེ་མངོན་པ་མཛོད་རྩ་བའི་ནང་ལོགས་ལ་ཉོན་མོངས་སྐྱེ་བའི་རྒྱུ་རྐྱེན་གསུམ་ཅིག་གསུང་གི་ཡོད་རེད། འོ་དེ་རྣམ་པ་ཚོ་ངེས་པར་དུ་ཁ་སང་ང་ཚོ་ཞུ་མཚམས་ད་ག་རང་ལ། མངོན་པ་མཛོད་རྩ་བ་ལས། རག་སོང་ངས། ཁྱེད་རང་ཚོ་ཚང་མས་རག་སོང་ཨ། འོ། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན། འོ་ད་དོན་དག་ཉོན་མོངས་སྐྱེ་བའི་རྒྱུ་རྐྱེན་ལ་ཡང་དེ་འདྲ་ཡོང་གི་ཡོད་རེད། མདོར་བསྡུས་བཞག་པ་ཡིན་ན། ཕྲ་རྒྱས་མ་སྤངས་པ་ཟེར་དུས་སྒང་ལ་དོན་དག་རྣམ་རྟོག་ཡོངས་སུ་མ་སྤངས་པ། ཡུལ་ཉེ་བར་གནས་པ་ཟེར་དུས་ཁ་སང་ཉོན་མོངས་སྐྱེ་བའི་དམིགས་རྐྱེན་དམིགས་པ། ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ལ་སོགས་པ་ཁོ་ཉེ་བར་གནས་པ། ང་ཚོ་མཐོང་ས་དང་རིག་ས་ལ་ཡོད་པ། དེའི་མགོ་ལ་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་བཞིན་མ་ཡིན་ཡིད་བྱེད་ལས་ཟེར་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཟེར་དགོས་རེད། བྱས་ཙང་དེ་འདྲའི་ཅིག་དེ་གསུམ་དུ་ཚང་སོང་པ་ཡིན་ན་ང་ཚོའི་རྒྱུད་ལ་ཡང་ཉོན་མོངས་དེ་སྐྱེ་གི་ཡོང་དགོས་རེད། འོ་འདི་རེད། དེ་འདྲ་ཡིན་སོང་ཙང་ནི་ད་མདོར་བསྡུས་བཞག་ན་དེའི་ནང་ནས་ཀྱང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་ཧ་ཅང་གི་སྡུག་ཅག་ཅིག་ཡིན་སོང་ཙང་ནི་དེ་ལ་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་དག་གི་གོ་རིམ་བཞིན་དུ་རྒྱུ་དང་། ད་གིན་ཕྲ་རྒྱས་སྤངས་པ་མ་ཡིན་ཟེར་ཏེ་ཉོན་མོངས་པའི་བག་ཆགས་ལ་སོགས་པ་དེ་ཉོན་མོངས་སྐྱེད་བྱེད་ཀྱི་རྒྱུ་རེད། ཡུལ་ནི་ཉེ་བར་གནས་པ་ཞེས་པ་དེ་ཨ་ནི་དེ་དམིགས་པའམ་ཡུལ་དེ་རེད། སྦྱོར་བའི་སྟོབས་དག་ཡིན་ཏེ་ཞེས་པའི་སྦྱོར་བའི་སྟོབས་ཟེར་བ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་རེད། ཉོན་མོངས་པ་གཞན་ཡང་དེ་བཞིན་དུ་སྐྱེ་བར་རིག་པར་བྱའོ། ཆགས་སོགས་ཆགས་སྡང་རྨོངས་གསུམ་ལ་སོགས་པ་ནས་མཚོན་པའི་ཉོན་མོངས་གཞན་དག་ཚང་མ་ཡང་རྒྱུ་རྐྱེན་དེ་གསུམ་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་ལ་སྤྱིར་ཉོན་མོངས་སོགས་ཉེས་སྐྱོན་ཐམས་ཅད་ཀྱི་རྩ་བ་དེ་མ་རིག་པ་ལ་ཐུག་གི་རེད། འོ་ད་འདི་ཧ་ཅང་གི་གལ་ཆེན་པོ། སྤྱིར་བཏང་གི་ཆ་ནས་ཉོན་མོངས་སྐྱེད་བྱེད་ཀྱི་རྒྱུ་རྐྱེན་ལ་མང་པོ་མང་པོ་མང་པོ་ཡོད་རེད། ཡིན་པ་ཡིན་ན་རྩ་བའི་ནང་གི་རྩ་བ། གཙོ་བོའི་ནང་གི་གཙོ་བོ་དེ་ག་རེ་ལ་ཐུག་གི་ཡོད་རེད། མ་རིག་པ་ལ་ཐུག་གི་ཡོད་རེད། འོ་འདི་རེད། ད་དེ་མ་རིག་པ་ལ་ཐུག་གི་ཡོད་པ་དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་གི་ནང་ལོགས་ལ་ཡོད་རེད། དབུ་མ་རྩ་བ་ཤེས་རབ་ཀྱི་ནང་ལ་ལས་དང་ཉོན་མོངས་ཟད་པའི་མཐར། དོན་དག་ང་ཚོ་སྡུག་བསྔལ་ལས་ཐར། སྡུག་བསྔལ་ལས་ཐར་སྟངས་ག་འདྲ་རེད་ལབ་ན། སོ་སོ་གི་སེམས་རྒྱུད་ཀྱི་རྣམ་རྟོག་དང་སོ་སོ་གི་ལས་ཀ་བྱ་བ་སྡུག་ཅག་དེ་ཚོ་མ་བྱས་པ་ཡིན་ན་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད། ལས་ཟེར་དེ་ང་ཚོ་ལུས་ངག་གི་བྱ་བ་སྡུག་ཅག་དེ་ལ་ཟེར་བ་རེད། ལས་ཟེར་དེ། ལུས་ངག་གི་བྱ་བ་སྡུག་ཅག་གི་རིགས་གང་ཡིན་པ་དེ་མེད་པ་བཟོ་ཐུབ་པ་དང་། དེའི་གི་ནང་ནས་རྣམ་རྟོག་གི་རིགས་དེ་ཚོ་མེད་པ་བཟོ་ཐུབ་པ་ཡིན་ན། ད་གཙོ་བོ་ག་རེ་ཡོང་གི་རེད་ལབ་པ་ཡིན་ན། དེ་ནི་སྡུག་བསྔལ་ལས་ཐར་འགྲོ་གི་རེད། དཀའ་ངལ་ལས་ཐར་ཐུབ་ཀྱི་རེད། དོན་དག་དེ་ཟེར་དགོས་རེད་ད། གཅིག་སྡུག་བསྔལ་ལས་ཐར་མི་ཐུབ་པ། ང་ཚོ་དཀའ་ངལ་དང་རྙོག་དྲ་མང་པོ་ཅིག་གི་ནང་ལ་ལྷུང་བསྡད་ཡ་དེ་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད། སོ་སོ་གི་ལས་ཀ་བྱེད་སྟངས་ཅིག་དང་སོ་སོ་གི་བསམ་བློ་བཏང་སྟངས་ཅིག་མ་འགྲིག་ནས་དེ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་རེད་ད། ལས་དང་ཉོན་མོངས་རྣམ་རྟོག་ལས། ལས་ཟེར་ཡ་དེ་གཙོ་བོ་ག་རེ་ལ་བརྟེན་ནས་ཡོང་གི་རེད། ཉོན་མོངས་ལ་བརྟེན་ནས་བྱུང་གི་རེད། དོན་དག་བསམ་བློ་བཏང་སྟངས་མ་འགྲིག་པ་ལ་བརྟེན་ནས་བྱུང་གི་ཡོད་རེད། བསམ་བློ་བཏང་སྟངས་མ་འགྲིག་པ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད། རྣམ་རྟོག་ལ་བརྟེན་ནས་བྱུང་གི་རེད། རྣམ་རྟོག་འདྲ་མི་འདྲ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་ན་དེ་འདྲ་གི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད། དེ་དག་སྤྲུལ་ལས་སྤྲུལ་པ་ནི་ཞེས་པའི་སྤྲུལ་པ་དེ་བདག་འཛིན་མ་རིག་པ་ཟེར་ཡ་ད་འདི་གཙོ་བོ་དེ་དེ་ཟེར་གི་རེད། མི་ཤེས་པ་མ་རིག་པ་གཏི་མུག་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲ་གི་གཏི་མུག་དེ་མེད་པ་བཟོ་བའི་ཐབས་ལམ་གཙོ་བོ་ག་རེ་ཆགས་བསྡད་ཡོད་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར། བདག་མེད་པ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཤེས་སོང་པ་ཡིན་ན། དེ་ནི་ཨ་ནི་ག་རེ་རེད་ཟེར་ཏེ། མ་རིག་པ་མི་ཤེས་པ་དེ་མེད་པ་ཆགས་འགྲོ་གི་རེད། མ་རིག་པ་ཟེར་དེ་སོ་སོ་གི་རྒྱུད་ལ་མེད་པ་ཆགས་སོང་ན། དེ་ལ་བརྟེན་ནས་རྣམ་རྟོག་འདྲ་མི་འདྲ་དེ་ཟད་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། རྣམ་རྟོག་འདྲ་མི་འདྲ་དེ་མེད་པ་ཆགས་སོང་པ་ཡིན་ན་ཉོན་མོངས་ཟེར་ཡ་དེ་མེད་པ་ཆགས་འགྲོ་གི་རེད། ཉོན་མོངས་ཟེར་ཡ་དེ་མེད་པ་ཆགས་སོང་ན། ང་ཚོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་མ་རུང་བ། བྱ་བ་ངན་པ། དཔེར་ན་རྐུན་མ་རྒྱག་པ་དང་རྫུན་མ་བཤད་པ་ལ་སོགས་པའི་ལུས་ངག་གི་བྱ་བ་མ་རུང་བ་དེ་འགག་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། དེ་ཆགས་སོང་པ་ཡིན་ན་ག་རེ་རེད་ཟེར་ཏེ། དཀའ་ངལ་ཡོང་གི་མ་རེད། སྡུག་བསྔལ་ཡོང་གི་མ་རེད། འོ་ད་དེ་གསུང་གི་རེད། ད་དེ་ནི་རྩ་བ་ནང་གི་རྩ་བ་དེ་མ་རིག་པ་ལ་ཐུག་ཚུལ་འདྲ་བོ་དེ་ག་རེ་རེད། ང་རང་ཚོ་སུ་དང་སུ་ཡིན་པ་ཡིན་ན་སྡུག་བསྔལ་མི་འདོད་པ་ཞག་གཅིག་རེད། བདེ་བ་འདོད་པ་ང་ཚོ་ཚང་མ་གཅིག་པ་རེད། ཡིན་པ་ཡིན་ན་ཡང་ང་ཚོ་ལ་ཡང་མི་འདོད་བཞིན་དུ་སྡུག་བསྔལ་དེ་ངང་གིས་ངང་གིས་བྱུང་གི་ཡོད་རེད། བདེ་བ་དེ་ང་ཚོ་ཨུ་ཚུགས་བརྒྱབ་ནས་དཀའ་ལས་བརྒྱབ་ནས་མང་པོ་ཅིག་འབད་རྩོལ་བྱས་པ་ཡིན་ན་ཡང་བདེ་བ་ཟེར་ཡ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་གཙོ་བོ་ག་རེ་ལ་ཐུག་གི་ཡོད་རེད། སོ་སོ་བདེ་བ་དེ་བདེ་བའི་རྒྱུ་དེ་སྒྲུབ་སྟངས་མི་ཤེས་པ། སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་སྟངས་མ་ཤེས་པ་དེའི་དབང་གིས་ང་ཚོ་ལ་ཡོང་གི་ཡོད་རེད། རེད་བ། ང་ཚོ་སུ་དང་སུ་ཡིན་ན་དཀའ་ངལ་འདོད་ཀྱི་ཡོད་མ་རེད། རེད་བ། ཡིན་ན་ཡང་དཀའ་ངལ་ངང་གིས་སླེབས་ཡོད། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བྱས་ཙང་སྡུག་བསྔལ་ཟེར་ཡ་དེ་ཁྱོན་ནས་འདོད་ཀྱི་ཡོད་མ་རེད། སྡུག་བསྔལ་ཟེར་ཡ་དེ་དུས་དང་རྣམ་པ་ཐམས་ཅད་དུ་ཁོ་འདོད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་སྡུག་བསྔལ་ཉིད་ལ་མངོན་པར་རྒྱུག། སྡུག་བསྔལ་རྒྱུད་ལ་ངང་གིས་འཇུག་འགྲོ་གི་ཡོད་སོང་ཙང་ནི་སྡུག་བསྔལ་དེ་ང་ཚོ་ལ་ཡང་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། བྱས་ཙང་ང་ཚོ་བདེ་བ་དེ་འདོད་ཀྱི་ཡོད་རེད་དེ། ཡིན་ན་ཡང་བདེ་བ་དེ་སོ་སོ་གིས་མི་ཤེས་པའི་དབང་གིས་བདེ་བའི་གི་རྒྱུ་དང་བཅས་པ་མེད་པ་སོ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 ་གིས་མེད་པ་བཟོ་བཞག་གི་ཡོད་རེད། འོ་དེ། དེ་ཡིན་སོང་ཙང་ང་ཚོ་ལ་ཡང་ཅིག་སྡུག་བསྔལ་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་བྱུང་བ་ཡིན་ན་རྐྱེན་ད་མང་པོ་ཡོད་རེད། ཕྱིའི་རྐྱེན་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་གཙོ་བོ་དེ་ནང་གི་རྐྱེན་ཆགས་སྡང་རྨོངས་གསུམ་ལ་བརྟེན་ནས་གཙོ་བོ་བྱུང་གི་ཡོད་རེད། དཔེ་བཞག་པ་ཡིན་ན། ང་ཚོ་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན། དཔེར་ན་ང་ཚོ་ལམ་ཁ་ལ་ཕར་འགྲོ་བའི་སྐབས་ལ་ང་ཚོ་རྐང་པ་རྡོ་ལ་ཐོགས་ནས་ང་ཚོ་མར་རིལ་ནས་སོ་སོ་གི་རྐང་པ་ལག་པ་དེ་འདྲ་ལ་ན་ཚ་བཟོ་བ་ཡིན་ན། རྐྱེན་གཅིག་ག་རེ་རེད་ཟེར་ན། དེ་འདྲའི་ལམ་ཁ་ལ་འགྲོ་བའི་སྐབས་ཀྱི་ལམ་ཁ་གི་རྡོ་ལ་རྐང་པ་དེ་ཐོགས་ནས་བརྡབ་ཀྱི་ཡོད་རེད། ཡིན་ན་ཡང་དེ་གི་རྩ་བའི་རྒྱུ་དེ་གཙོ་བོ་ག་རེ་ཐུག་གི་ཡོད་རེད་ཟེར་ན། བྱས་ཙང་སོ་སོ་གི་ཆགས་སྡང་རྨོངས་གསུམ་དེ་ལ་ཡང་འབྲེལ་བ་ཡོང་གི་ཡོད་རེད། ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། སོ་སོ་དེ་སོ་སོ་མར་བརྡབས་ནས་སོ་སོ་ལ་ན་ཚ་བཟོ་ཡ་དེ་གཙོ་བོ་འདོད་ཆགས་དང་མ་རིག་པ་གཉིས་ལ་འབྲེལ་བ་ཧ་ཅང་ཆེན་པོ་ཡོད་རེད། ག་རེ་ཟེར་ན་ལམ་ཁ་དེ་ལ་སོ་སོ་འགྲོ་ཡི་འདོད་པ་ཅིག་མ་སླེབས་ན་འགྲོ་གི་མི་འདུག་གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན་དེ་ལ་རྡོ་ཡོད་པ་དེ་ཤེས་ན་ཁོ་ད་ལྟ་རྐང་པ་ཡག་པོ་བཙུགས་ནས་འགྲོ་བཞག་པ་ཡིན་ན་ཁོ་རྐང་པ་ཐོགས་གི་མ་རེད་བ། རྡོ་ཡོད་པ་གི་དེའི་གནས་སྟངས་དེ་མ་ཤེས་ནས་ཁོ་མི་ཤེས་པའི་དབང་གིས་རྐང་པ་རྡོ་ལ་ཐོགས་ནས་རིལ་ན་ཚ་བཟོ་གི་འདུག་བྱས་ཙང་དེ་ཚོ་ཡང་མི་ཤེས་པའི་ཡོང་གི་རེད། ཨ་ནི་རང་བཞིན་གྱི་རྡོ་འདྲ་བོ་དང་ཤིང་འདྲ་བོ་དེ་འདྲའི་ཟགས་ནས་སོ་སོ་མགོ་ལ་བརྒྱབ་ན་ཡང་དེ་ ག་འདྲ་བྱས་ནས་ཁོ་རང་བཞིན་གྱི་ཤིང་སོ་སོ་མགོ་ལ་ཟག་རེད་བ། དེ་ཆགས་སྡང་རྨོངས་གསུམ་དང་འབྲེལ་བ་ག་རེ་ཡོད་རེད་ལབ་པ་ཡིན་ན། བྱས་ཙང་དེ་འདྲའི་ཟག་གི་ཡོད་པ་དང་མ་ཤེས་ནས་དེའི་འོག་ལ་ཕར་སོ་སོ་འགྲོ། དེ་ཡང་དེ་རང་བཞིན་གྱི་ཟག་འོང་དུས་སོ་སོ་མགོ་ལ་ཐེབས་ཡོང་གི་རེད། ཐ་ན་རང་བཞིན་གྱི་ཤིང་ཟག་ནས་སོ་སོ་མགོ་ལ་བརྒྱབ་པ་དང་། ལམ་ཁ་ན་འགྲོ་ནས་རྐང་པ་རྡོ་ལ་ཐོགས་ནས་རིལ་བ་ལ་སོགས་པ་དེ་ཚོ་ཚང་མ་ཡང་ཨ་ནི་གཙོ་བོ་རྐྱེན་འདི་དེ་འདྲའི་གི་རང་བཞིན་གྱི་རྡོ་དང་ཤིང་ཟག་པ་ལ་བརྟེན་ནས་ཡང་ཡོང་གི་ཡོད་རེད་ལ། རྩ་བ་དེ་སོ་སོ་གི་རྒྱུད་ཀྱི་མི་ཤེས་པ་ལ་བརྟེན་ནས་ཏན་ཏན་ཡོང་གི་ཡོད་པ་དེ་ང་ཚོ་ཧ་གོ་གི་འདུག་སོ་སོ་དེ་ཟག་གི་ཡོད་པ་དེ་ཤེས་ན་སོ་སོ་དེའི་འོག་ལ་འགྲོ་གི་མ་རེད་བ། ཨོ་ད་ལྟ་དེ་ལ་ཤིང་ཟག་འགྲོ་རེད། ང་དེའི་འོག་ལ་འགྲོ་གི་མེད་ཟེར་ཏོག་ཙམ་སྒུག་པ་ཡིན་ན་ཁོ་མར་ཆབ་ཟེར་ནས་ཟག་སྟེ་ཟག་ཚར་ནས་དེ་ནས་སོ་སོ་འགྲོ་བཞག་ན་སོ་སོ་མགོ་ལ་བརྡབ་གི་ཡོད་མ་རེད་བ། བྱས་ཙང་ང་ཚོ་ཡང་ད་ཅིག་ཕྱི་ལོགས་ནས་སོ་སོ་རྐྱེན་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ག་རེ་བྱས་ནས་ཉོན་མོངས་ལ་ཐུག་གི་རེད་བསམ་བློ་བཏང་གི་ཡོད་རེད་བ། བྱས་ཙང་ཚང་མ་སོ་སོ་གི་སེམས་རྒྱུད་ཀྱི་ཉོན་མོངས་ཟེར་ཡ་དེ་ལ་ཐུག་ཡོང་གི་ཡོད་རེད། རེད་སོང་། འོང་སྟེ། དེ་ཡིན་སོང་ཙང་ནི་མི་ཤེས་པ་ཟེར་དེ་སྡུག་བསྔལ་ཐམས་ཅད་ཀྱི་རྒྱུ་གཙོ་བོ་དེ་མི་ཤེས་པ་ཟེར་དེ་ཆགས་ཀྱི་ཡོད་རེད། འོང་ཡ། ངས་ནམ་རྒྱུན་ནས་དེ་ལབ་འདུག་མི་གཉིས་རྩོད་པ་ཐུག་པ་ཡིན་ན་མི་གཉིས་ཕན་ཚུན་རྙོག་དྲ་ཐུག་ནས་དཔེ་གཅིག་གཅིག་ཞེ་པོ་ཅིག་བཤད་རེས་བྱས་ནས་ཁོ་གཉིས་འཛིང་གཅིག་བྱས་བསྡད་པ་ཡིན་ན་རྩ་བ་ག་རེ་ལ་ཐུག་གི་ཡོད་རེད། མི་ཤེས་པའི་དབང་གིས། གནས་སྟངས་གཅིག་མ་ཤེས་པའི་དབང་གིས་གཅིག་གིས་རེད་གཅིག་གིས་མ་རེད། དེ་ནི་དེའི་སྒང་ལ་རྩོད་པ་ཤོར་ནས་རྒྱག་རེས་རྒྱག་གི་འདུག་ཕྱོགས་གཉིས་ཆ་གི་གནས་སྟངས་དེ་ཡག་པོ་ཅིག་ཤེས་ན་རྩོད་པ་རྒྱག་དགོས་ཡ་ཡོད་མ་རེད་དེ། ཁོ་ཡིན་པ་ཡིན་པ་རེད། མ་ཡིན་པ་ཡིན་པ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ཤེས་སོང་བ་ཡིན་ན་རྩོད་པ་ཤོར་གི་མ་རེད་བ། བྱས་ཙང་དེ་ཡིན་སོང་ཙང་ཕྱིའི་རྐྱེན་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཡང་ང་ཚོ་ལ་སྡུག་བསྔལ་འབྱུང་བའི་རྐྱེན་རེད། ས་ཡོམ་རྒྱག་པ། རླུང་འཇིགས་ཡོང་བ། ཆུ། མེ་ལ་སོགས་པ་གི་ང་ཚོ་ལ་དཀའ་ངལ་མང་པོ་ཡོང་གི་རེད། དེ་ཚོ་ཡང་ཁོ་དཀའ་ངལ་གྱི་རྐྱེན་ཅིག་རེད། རྒྱུ་ཅིག་རེད། ང་ཚོ་ལ་དཀའ་ངལ་བཟོ་ཡག་གི་རྒྱུ་རྐྱེན་ཅིག་རེད། རྒྱུ་རྐྱེན་དེ་ཁོ་ན་རེད་པས་ཟེར་ན་དེ་ཁོ་ན་མ་རེད། ང་རང་ཚོ་སེམས་རྒྱུད་ཀྱི་ད་གིན་ཟེར་བ་ནང་བཞིན་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་ལ་སོགས་པ་དང་ཡང་འབྲེལ་བ་ཧ་ཅང་གི་ཆེན་པོ་ཡོད་རེད། འོ་དེ་ང་ཚོས་ཤེས་དགོས་ཀྱི་རེད། འོ་སོ་སོ་ལ་ཅིག་སྡུག་བསྔལ་ཅིག་ཡོང་དུས་སྒང་ལ་ཡང་རྒྱུ་རྐྱེན་གཅིག་ཙམ་ལ་བརྟེན་ནས་འབྲས་བུ་འབྱུང་བ་ཡོད་མ་རེད། ནམ་རྒྱུན་ནས་ངས་ཟེར་བསྡད་ཀྱི་ཡོད་པ། ང་ཚོ་འབྲས་ཕོར་པ་གང་སོ་སོ་གིས་ཟ་བ་ཡིན་ན། དེ་རིང་ཉིན་གུང་ང་ཚོ་འབྲས་ཚང་མས་ཟ་ཡོད་རེད་པ། དེ་ནས་འབྲས་ཕོར་པ་གང་གི་རྒྱུ་རྐྱེན་ལ་ཡར་བསམ་བློ་བཏང་དང་དེ་ཧ་གོ་གི་རེད། འབྲས་ཕོར་པ་གང་དེ་ལ་རྒྱུ་ག་ཚོད་རྐྱེན་ག་ཚོད་དགོས་ཀྱི་འདུག་ད་དེ་འདྲ་བྱས་ནས་ཡང་བསམ་བློ་བཏང་པ་ཡིན་ན་དཔེ་ཁྱོན་ནས་རྒྱུ་རྐྱེན་གྲངས་མེད་པ། ང་ཚོ་གྲངས་ཀ་བརྒྱབ་ན་གྲངས་ཀ་བརྒྱབ་མ་ཤེས་པ་ཅིག་འདུག་ཨ། ད་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རྒྱུ་རྐྱེན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་དགོས་ཀྱི་ཡོད་སོང་ཙང་ནི་ང་ཚོ་ལ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཡང་ཁོ་རྒྱུ་རྐྱེན་གྲངས་མེད་པ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་དེའི་ནང་ནས་རྩ་བའི་རྒྱུ་རྐྱེན་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་ན། མི་ཤེས་པ་ལ་ཐུག་གི་ཡོད་རེད། ཧ་གོ་སོང་བ་དང་། མི་ཤེས་པ། རྨོངས་པ། མ་རིག་པ། འོ་ན་ད་མི་ཤེས་པ་ཟེར་དེ་སེལ་རོགས་བྱེད་པ་ལ་ག་རེ་བྱེད་དགོས་ཀྱི་རེད་ལབ་པ་ཡིན་ན། སློབ་སྦྱོང་བྱེད་དགོས་རེད། ད་ནམ་རྒྱུན་ནས་འདི་ལབ་བསྡད་ཡོད་པ་ཡ། ང་ཚོ་སུ་དང་སུ་ཡིན་པ་ཡིན་ན། དེ་དང་དེ་ཤེས་ཀྱི་མེད་པ་ཡིན་ན་སློབ་སྦྱོང་བྱེད་དགོས་ཀྱི་རེད། དངོས་གནས་རེད། སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད། སློབ་སྦྱོང་མ་བྱས་ནས་དཀོན་མཆོག་ལ་གསོལ་བ་བཏབ་ན་ཡོང་ཡ་གང་ཡོད་མ་རེད། སློབ་སྦྱོང་མ་བྱས་ནས་སོ་སོ་ལ་ཅི་སྒོར་མོ་འགྲོ་མང་པོ་ཡོད་ན་མི་གཞན་པ་ཅིག་ལ་དེ་བྱས་པ་ཡིན་ན། ཨ་ནི་རྒན་ལགས་ཡག་པོ་བྱེད་རག་ནས་སོ་སོ་གི་སློབ་སྦྱོང་མ་བྱས་ན་གང་ཡང་ཅིག་བྱེད་ཡ་ཡོད་མ་རེད། སོ་སོ་ང་ཚོ་སུ་དང་སུ་ཡིན་ན་སློབ་སྦྱོང་བྱེད་དགོས་རེད་ད། སྐད་ཡིག་ཤེས་ཀྱི་མེད་ན་ཡང་སྐད་ཡིག་སོ་སོ་གི་སྐད་ཡིག་ལ་སློབ་སྦྱོང་བྱེད་དགོས་རེད། ནང་ཆོས་ཤེས་ཀྱི་མེད་ན་ནང་ཆོས་སློབ་སྦྱོང་བྱེད་དགོས། མ་གཏོགས་ང་ཤེས་ཀྱི་མི་འདུག་ད་ག་རེ་བྱེད་དགོས། ཁ་གནམ་ལ་བལྟས་ནས་བསྡད་བསྡད་པ་བར་ཙམ་ཡོད་ཀྱི་ནས་མ་རང་བཞིན་གྱི་བབས་ཡོང་ཡ་འགྲོ་བ་དེ་འདྲ་གང་ཡོད་མ་རེད་བ། རེད་བ། འོ་འདི་ཡིན་སོང་ཙང་ནི། འདི་ཚོ་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་འདུག་ཡ། ད་ཉོན་མོངས་སྐྱེ་བའི་རྒྱུ་རྐྱེན་ངོས་བཟུང་བ་ཟེར་ས་བཅད་གཉིས་པ་དེ་ཡང་ཚར་རེད་ད། ད་ང་ཚོ་ཁ་སང་ངས་ཁྱེད་རང་ཚོ་ལ་དོན་ཚན་ལྔ་གི་སྒོ་ནས་བཤད་ཀྱི་ཡིན། དོན་ཚན་དང་པོ་དེ་ག་རེ་རེད་ལབ་ན་སྔོན་འགྲོ་ཡི་ངོ་སྤྲོད་དེ་རེད། དེ་འགྲོ་ཚར་བ་བྱས། རེད་བ། དེ་ནས་གཉིས་པ་དང་རང་རྒྱུད་ལ་འདི་ཉོན་མོངས་སྐྱེ་བའི་རྒྱུ་རྐྱེན་ངོས་བཟུང་བ་ཟེར་དེ་ད་ལྟ་འགྲོ་ཚར་བ་རེད། ད་ད་ལྟ་ང་ཚོ་ས་བཅད་གསུམ་པ་དེ་ག་རེ་སླེབས་བསྡད་ཡོད་རེད། དྲན་པ་ཉེར་བཞག་བསྟེན་པའི་ལུང་ངོས་བཟུང་བ་ཟེར་དེ་རེད། ད་དེ་ཚོ་མར་མགྱོགས་པོ་ཏོག་ཙམ་འགྲོ་བཞག་ན་འགྲིག་གི་འདུག་ད་ཁྱེད་རང་ཚོ་ད་ལྟ་ལག་པ་ནང་ཡོད་པའི་ཤོག་ལྷེ་དེ་ལ་ལྟ་ཤོག་ཨ། ད་གིན་དེའི་ཚིགས་བཅད་དེའི་འོག་དེ་ལ་འདུག་ཨ། རྩ་ཤེས་ཀྱི་ཚིགས་བཅད་ཀྱི་འོག་དེ་ལ། ཉོན་མོངས་དེ་དག་གི་གཉེན་པོར། དྲན་པ་ཉེར་བཞག་བསྒོམ་ཚུལ་ལ། ད་འགྲིག་སོང་ཨ། ང་ཚོ་གི་སེམས་རྒྱུད་ལ་ཡོད་པའི་ཉོན་མོངས་དེ་དག་གི་གཉེན་པོ་གཙོ་བོ་ག་རེ་རེད་ཟེར་ན། ཁ་སང་ངས་སྒོམ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། སྒོམ་དེ་ལ་འཇོག་སྒོམ་སྐྱེ་སྒོམ་མང་པོ་ཡོད་པའི་ནང་ནས། འོ་ད་ལྟ་འདིའི་སྐབས་སུ་ཨ་ནི་འཇོག་སྒོམ་ཟེར་ན་མི་འདུག་དྲན་པ་ཉེར་བཞག་གི་སྒོམ་དེ་གཙོ་བོ་གསུང་གི་ཡོད་རེད། དྲན་པ་ཉེར་བཞག་སྒོམ་ཚུལ་ལ། དང་པོ་ལུང་གང་ལས་གསུངས་པ། དྲན་པ་ཉེར་བཞག་ཟེར་ཡ་དེ་ལུང་ག་བ་ག་བ་ནས་གསུངས་ཡོད་རེད། འདིར་དཔེ་མཚོན་གྱི་ཚུལ་དུ་ནང་པ་སངས་རྒྱས་པའི་གཞུང་རྣམས་སུ་སྐབས་མང་པོར། ལུས་ལ་སོགས་པ་གཙང་བདེ་རྟག་བདག་ཏུ་འཛིན་པའི་ཕྱིན་ཅི་ལོག་བཞི་ཡི་ཞེན་པ་འགོག་པའི་ཆེད་དུ་དྲན་པ་ཉེར་བཞག་བཞི་བསྒོམ་པར་གསུངས་པ་མདོར་ཙམ་འཆད་པར། ལུས་མི་གཙང་བ། ཚོར་བ་སྡུག་བསྔལ་བ། ཨ་ནི་སེམས་མི་རྟག་པ། ཆོས་བདག་མེད་པ་ཟེར་དེ་དངོས་ཡོད་གནས་སྟངས་རེད། སངས་རྒྱས་དང་གཅིག་བྱང་ཆུབ་སེམས་དཔའ་དེ་ཚོ་གིས་བཟོ་བཞག་རྒྱུ་གང་ཡང་མ་རེད། དངོས་ཡོད་གནས་སྟངས་ལ་ཡང་ག་རེ་རེད་ཟེར། ལུས་ཟེར་ཡ་དེ་མི་གཙང་བ་རེད། ཚོར་བ་ཟེར་ཡ་དེ་སྡུག་བསྔལ་བ་ཆགས་ཀྱི་ཡོད་རེད། སེམས་ཟེར་ཡ་དེ་མི་རྟག་པ། ཆོས་ཟེར་ཡ་དེ་བདག་མེད་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་གི་བསམ་བློ་བཏང་སྟངས་དེ་ག་རེ་རེད་ཟེར། དངོས་ཡོད་གནས་སྟངས་ལས་ཏག་ཏག་ཏུ་ལྟ་མ་ཤེས་པ་བྱས་ནས་དེ་ལས་ཕྱིན་ཅི་ལོག་ཏུ་ལྟ་ནས་ལུས་མི་གཙང་བ་ལ་གཙང་བར་འཛིན་པ། ཨ་ནི་ཚོར་བ་སྡུག་བསྔལ་བ་ལ་བདེ་བར་འཛིན་པ། སེམས་མི་རྟག་པ་ལ་རྟག་པར་འཛིན་པ། དེ་ནི་ཆོས་བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན། ཕྱིན་ཅི་ལོག་བཞི། དེ་འདྲའི་གི་རྣམ་རྟོག་བཞི་ང་ཚོ་གི་རྒྱུད་ལ་སྐྱེ་བའི་ཐོག་ནས་ང་ཚོ་ལ་དཀའ་ངལ་དེ་བཟོ་གི་ཡོད་སོང་ཙང་དེ་ཚོ་འགོག་དགོས་ཀྱི་རེད། མེད་པ་བཟོ་དགོས་ཀྱི་རེད། དེའི་ཆེད་དུ་དྲན་པ་ཉེར་བཞག་སྒོམ་ཚུལ་གསུང་གི་ཡོད་རེད། འོ་ད་དེ་རེད། འགྲིག་ས་རེད་པས། འགྲིག་ས་རེད་བ། ཡང་ཁྱེད་རང་ཚོ་གསལ་པོ་མ་ཆགས་པ་དང་དེ་འདྲ་བྱས་པ་ཡིན་ན་ང་ལ་དྲི་བ་དང་། ཐོག་མར་དྲན་པ་ཉེར་བཞག་གི་མདོ་ལ་ཡང་འཕགས་པ་གནས་བརྟན་པའི་མདོ་ཡི་ལུང་རིང་པོ་སྟེ་ཅུང་ཟད་རྒྱས་པ་ཞིག་དང་ལུང་བར་མ། དེ་བཞིན་དུ་ལུང་ཡང་དག་པར་ལྡན་པ་གཅིག་ལས་འཕྲོས་པའི་ལུང་སོགས་སུ་དྲན་པ་ཉེར་བཞག་སྒོམ་ཚུལ་འདི་ནས་འབྱུང་གི་ཡོད་རེད། གསུང་གི་ཡོད་རེད། འོ་འདི་ད་ལྟ་གནས་བརྟན་པའི་ལུང་གི་དེ་ཚོ་གི་ནང་ལོགས་ལ་དྲན་པ་ཉེར་བཞག་སྒོམ་ཚུལ་ཧ་ཅང་གི་སྤུས་དག་པོ་གསུང་གི་ཡོད་རེད། གྲགས་ཆེ་བ་ནི་ལུང་བར་མ་བཞུགས་པའི་དྲན་པ་ཉེར་བཞག་གི་མདོ་དེ་རེད། གནས་བརྟན་པའི་ལུང་གྲགས་ཅན་གྱི་གྲས་ལ་གོང་དུ་སྨོས་པ་བཞི་ཡི་སྟེང་དུ་དེ་ནས་ལུང་ཕྲན་ཚེགས། ལུང་ཕྲན་ཚེགས་བསྣན་པའི་དེ་ནས་ལྔ་གི་ནང་འདི་ལྔ་དེའི་ནང་ལོགས་ལ་དྲན་པ་ཉེར་བཞག་སྒོམ་ཚུལ་ཧ་ཅང་གི་རྒྱས་པོ་དང་འོ་དེ་ནས་སྤུས་དག་པོ་གསུངས་ཡོད་རེད། ཡིན་པ་ཡིན་ན་ཡང་ལུང་ཕྲན་ཚེགས་མ་གཏོགས་པ་ལུང་རིང་པོ་ལ་སོགས་པ་འོ་དེ་ཚོ་བོད་ཀྱི་སྐད་དུ་བསྒྱུར་ཡོད་མ་རེད། བཀའ་འགྱུར་གྱི་ཁྲོད་ལ་ཡང་ཡོད་མ་རེད། ད་ལྟའི་གནས་སྐབས་ལ་ང་ཚོ་བོད་པའི་གི་བཀའ་འགྱུར་དེ་ལ་ཡང་པོ་ཏི་100་ལྷག་ཙམ་ཡོད་རེད་བ། དེའི་གི་ནང་ལོགས་ལ་ད་གི་གང་གི་གནས་བརྟན་པའི་ལུང་གཞན་པ་དེ་ཚོ་མི་འདུག། ལུང་ཕྲན་ཚེགས་མ་གཏོགས། འོ་དེ་ཡང་གཅིག་རེད། དེ་ནས་བཀའ་འགྱུར་གྱི་ཁྲོད་ལ་ཡོད་མ་རེད། དེ་ནས་དེ་ཡང་ལུང་རིང་པོ་དང་ལུང་བར་མར་བཞུགས་པའི་དྲན་པ་ཉེར་བཞག་གི་མདོ་གཉིས་ཀྱི་གླེང་གཞི་ལྟར་ན་ཟེར། དེ་གི་གླེང་གཞི་གི་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན། མདོ་དེ་ཉིད་ཀུ་རུ་ཡི་ཡུལ་དུ་བཀའ་སྩལ་བ། སངས་རྒྱས་ཀྱིས་ད་ཀུ་རུ་ཡི་ཡུལ་ཟེར། རྒྱ་གར་ལ་ཡང་ཀུ་རུ་ཡི་ཡུལ་ཟེར་ཡག་ཅིག་ཡོད་ཡིན་ཟེར། འོ་དེ་ལ་ཡང་བཀའ་གསུངས་ཡིན་ས་རེད། དེ་ཡང་ལུང་བར་མའི་དྲན་པ་ཉེར་བར་བཞག་པའི་མདོ་གི་ནང་ལོགས་ལ་འདི་འདྲ་ཅིག་གསུངས་ཡོད་རེད། དགེ་སློང་དག། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་ས་དེ་ཅིག་འཁོར་དངོས་སུ་གང་འཁོར་འདུས་ཡོད་པ་དེ་དེ་དང་དེའི་སྐབས་ལ་ཡང་མང་ཆེ་བ་དེ་དགེ་སློང་དང་དགེ་སློང་མ་དེ་འདྲ་ཡིན་སོང་ཙང་ནི་འདི་གི་ནང་ལོགས་ལ་དགེ་སློང་དག་ཟེར་ནས་གསུང་དགོས་ཡ་དེ་དེ་རེད། ཁ་ཤས་ཁ་ཤས་ཚོར་བ་རྣོན་པོ་དེ་འདྲ་འདུག་ཡ། ཁ་ཤས་ཁ་ཤས་ཁ་ཤས་འདི་ལ་དགེ་སློང་ལབ་དགོས་ཀྱི་རེད། ང་ཚོ་མི་སྐྱ་དེ་ཚོ་འདི་ནང་ལ་མ་ཚད་པ་ག་རེ་རེད་ཟེར་ནས་ཁ་ཤས་དེ་འདྲ་ལབ་གི་འདུག། དེ་འདྲ་མ་རེད། ད་མི་སྐྱ་དེ་ཚོ་མ་ཚད་པའི་སྐད་ཆ་བཤད་གི་ཡོད་མ་རེད། འདི་དངོས་སུ་གསུངས་ས་དེ་ལ་ཡང་དགེ་སློང་ཡིན་སོང་ཙང་ནི་དེ་ཆ་ནས་དགེ་སློང་ཚོ་ཟེར་ནས་དེ་གསུང་དགོས་རེད་མ་གཏོགས། དངོས་སུ་གསུངས་ས་དེ་ལ་མི་སྐྱ་མང་པོ་ཡོད་ན་ཡང་ཁོ་རིགས་ཀྱི་བུ་རིགས་ཀྱི་བུ་མོ་ཟེར་ནས་གསུང་དགོས་རེད་བ། འོ་དེ་ཡང་འདི་དེ་ད་དགེ་སློང་དག་འདི་ནི་སེམས་ཅན་རྣམས་དག་པར་བྱེད་པ་དང་། འོ་ད་འདི་ཚོ་ངེས་པར་དུ་ང་ཚོ་ཤེས་དགོས་རེད། ད་དྲན་པ་ཉེར་བཞག་བསྒོམས་ན་ག་རེ་རེད་ཟེར། སེམས་ཅན་རྣམས་དག་པར་བྱེད་ཀྱི་རེད། སེམས་ཅན་རྣམས་དག་པར་བྱེད་ཀྱི་རེད། བསམ་པ་དག་པར་བྱེད་ཀྱི་རེད། མ་གཏོགས་གཟུགས་པོ་དེ་ཚོ་མར་འཁྲུད་ནས་ཕར་དྲི་མ་མེད་པ་བཟོ་གི་རེད་ཟེར་བ་མ་རེད། ད་འདི་གི་ག་རེ་ཟེར་ན་སེམས་ཅན་རྣམས་དག་པར་བྱེད་ཟེར་ཏེ་སེམས་ཅན་གྱི་རྒྱུད་དེ་དག་པར་བྱེད་ཀྱི་རེད། རྒྱུད་དག་པར་བྱེད་སྟངས་ག་འདྲ་རེད་ཟེར་ན་དྲན་པ་ཉེར་བཞག་བསྒོམ་པ་ལ་བརྟེན་ནས་རྣམ་རྟོག་གི་རིགས་དེ་ཚོ་མེད་པ་བཟོ་གི་རེད། སེམས་ཅན་གྱི་རྒྱུད་དང་། མྱ་ངན་དང་སྨྲེ་སྔགས་ཟློག་པར་བྱེད་པ་དང་། དྲན་པ་ཉེར་བཞག་བསྒོམས་ན་ཁེ་བཟང་ག་རེ་ཡོད་རེད། སོ་སོ་ལ་མྱ་ངན་ཡོང་གི་མ་རེད། མྱ་ངན་ཡོང་གི་མ་རེད་ཟེར་དུས་སྒང་ལ་ཅིག་སེམས་ལ་ཡང་དཀའ་ངལ་འདྲ་བོ་འདྲ་མི་འདྲ་ཡོང་གི་མ་རེད། ད་ག་ནང་བཞིན་སྨྲེ་སྔགས་འདོན་པ་ཟེར་ཏེ་སྨྲེ་སྔགས་འདོན་པ་ཟེར་ན་ཁ་ནས་ང་ཚོ་ང་ལ་ཅིག་འགྲིག་མ་སོང་། ང་ལ་སྡུག་པོ་ཡོང་གི་འདུག། ང་ལ་དཀའ་ངལ་འདུག། ང་ལ་ཅིག་ན་ཚ་འདུག། ད་མ་ཅིག་མ་མ་ཀོ་ཀོ་ཟེར་ནས་ང་ཚོ་ཁ་ནས་དཔེ་མ་འགྲིག་པ་དང་ཅིག་མ་ཉན་པ་མང་པོ་ཅིག་བཤད་གི་ཡོད་པ། འོ་དེ་ལ་ཡང་སྨྲེ་སྔགས་འདོན་པ་ཟེར། ཁ་ནས་དཔེ་ཅིག་ང་འགྲིག་གི་མི་འདུག་ཅིག་སོ་སོ་གི་སེམས་རྣམ་པར་དག་པ་ཡིན་པ་ཡིན་ན་སོ་སོ་ལ་ཡང་དཀའ་ངལ་ཡོང་གི་མ་རེད། དཀའ་ངལ་ཡོང་གི་མེད་ན་ ཁ་ནས་ང་ལ་དཀའ་ངལ་གཅིག་འདུག་ཟེར་ནས་དེ་ལབ་དགོས་ཡ་ཡོད་མ་རེད་བ། ད་ག་ནང་བཞིན་སྡུག་བསྔལ་བ་དང་ཡིད་མི་བདེ་བ་ཞི་བར་བྱེད་པ། བྱས་ཙང་སྡུག་བསྔལ་དེ་ཚོ་ཚང་མ་ཡང་ཟློག་ཐུབ། སྡུག་བསྔལ་གྱི་རྒྱུ་དེ་ཟློག་སོང་ན་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་རེད་བ། དེ་ནས་ཡིད་མི་བདེ་བ་ཡོང་གི་སེམས་པ་མ་སྐྱིད་པ་དེ་ཡང་ཡོང་གི་མ་རེད། དྲན་པ་ཉེར་བཞག་སྒོམ་པ་ལ་བརྟེན་ནས། བདེན་པ་དེ་འགོག་པ་ཐོབ་པར་བྱེད་པའི་ལམ་དངོས་དེ་དྲན་པ་ཉེར་བཞག་རེད། བདེན་པ་ཟེར་ཡ་དེ་འདི་སྐབས་སུ་འགོག་པ་ཐོབ་པ། འགོག་པ་ཐོབ་པ་ཟེར་ན་ག་རེ་འགོག་པ་ཟེར་ན་སྡུག་བསྔལ་དང་དཀའ་ངལ་འགོག་པའི་འགོག་པ། སྡུག་བསྔལ་དང་དཀའ་ངལ་ཞི་བའི་ཞི་བ་དེ་ཐོབ་པར་བྱེད་པའི་ལམ་དངོས་དེ་ག་རེ་རེད་ཟེར་ན་དྲན་པ་ཉེར་བཞག་དེ་རེད། དེ་གང་བྱས་ན་དྲན་པ་ཉེ་བར་བཞག་པ་བཞི་དེ་རེད། བྱས་ཙང་དེ་འདྲ་གི་ཐབས་བླ་ན་མེད་པ་དེ་ག་རེ་ཟེར་ན་དྲན་པ་ཉེ་བར་བཞག་པ་བཞི་དེ་རེད། ལུང་གི་ནང་ལ་དེ་འདྲ་གསུངས་འདུག་ཟེར་བ་རེད། བཞི་པོ་འདི་ནི་འདི་ལྟ་སྟེ། དྲན་པ་ཉེར་བཞག་བཞི་དེ་ག་རེ་རེད་ཟེར་ན་འདི་འདྲ་རེད། དགེ་སློང་དག་རབ་ཏུ་བྱུང་བ་ཡུལ་ལ་མངོན་པར་འཛིན་པ། ཡུལ་ལ་མངོན་པར་འཛིན་པ་ཟེར་ན་ག་རེ་ཡུལ་དེ་ལ་ཆགས་ཞེན་བྱེད་པ། མངོན་པར་འཛིན་པ་ཟེར་ན་ཡུལ་དེ་ལ་ཆགས་ཞེན་བྱེད་པ། མངོན་པར་འཛིན་པ་དང་ཡིད་མི་བདེ་བ་མེད་པར་བསྟུན་ཞིང་ཟེར། འདི་བསྟུན་པ་ཟེར་དེ་ང་ཚོ་ཡིན་ན་ཅིག་དེ་དང་དེ་ལ་ཡང་བརྩོན་པ་བྱེད་ཐུབ་པའི་དོན་རེད། བརྩོན་པ་ཤུགས་ཆེན་པོ་བྱེད་ཐུབ་པའི་དོན། དང་ཅིག་ཁུར་དུ་ལེན་ཐུབ་པའི་དོན། བསྟུན་ཟེར་དེ་བསྟུན། བསྟུན་ཞིང་དྲན་པ་དང་ཤེས་བཞིན་བྱས་ཙང་འདི་ནང་ལ་ཡང་ག་རེ་ཟེར། འོ་ན་དྲན་པ་ཉེར་བཞག་སྒོམ་པ་ལ་ག་རེ་ཟེར། དྲན་པ་དང་ཤེས་བཞིན་གྱི་ཐོག་ནས་སོ་སོ་གི་སེམས་དེ་སྲུང་ཐབས་བྱེད་པ་ཡིན་ན་ཤེས་བཞིན་དང་བཅས་ཏེ་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་པར་བྱའོ། སོ་སོ་གི་ལུས་ཀྱི་གནས་སྟངས་དེ་ག་རེ་ག་རེ་ག་རེ་ཡིན་པ་དེ་ང་ཚོ་ཤེས་དགོས་ཀྱི་རེད། རེད། ཡང་རྣམ་པ་ཚོ་ཡང་ངས་ད་ལྟ་འདི་ཁ་ཐུག་ཁ་ཐུག་དེ་བལྟས་ཚེ་ད་སང་ཉིན་གནངས་ཉིན་ལུས་དྲན་པ་ཉེར་བཞག་གི་སྐབས་ལ་ཡོང་གི་རེད་དེ། སྐབས་སུ་བབ་པ་དེ་ཡང་ཕན་ཐོགས་ཅིག་ག་རེ་འདུག་ལབ་པ་ཡིན་ན། ད་ལྟ་ང་ཚོ་འདི་འདྲའི་བྱས་ནས་སོ་སོ་འདི་འདྲའི་བྱས་ནས་བསྡད་ནས་སོ་སོ་གི་སྤྱི་གཙུག་ནས་མར་ཅིག་ལུས་ཀྱི་གནས་སྟངས་འདྲ་བོ་དེ་ག་འདྲས་ཅིག་འདི་ཚོ་ཚང་མ་ང་ཚོ་གི་ལུས་རེད། དཔེར་ན་ང་རང་འདྲ་བོ་ཡིན་ན་འདི་གི་རུས་པོ་དེ་ང་རང་གི་ལུས་རེད་དེ་རེད། ང་རང་གི་ལུས་རེད་དེ་རེད་དེ། འདི་འདྲས་བྱས་ནས་སོ་སོ་གི་དེ་དང་དེ་ལ་དྲན་པ་བསྟེན་ནས་སོ་སོ་གི་ལུས་དེ་ག་འདྲས་ག་འདྲས་ཚོར་བ་ག་འདྲས་འདྲ་བོ་མི་འདྲ་བ་འདྲ་བོ་ཅིག་སོ་སོ་གི་ལུས་ལ་ཡ་ཅིག་དམིགས་བསལ་གི་ཅིག་ག་འདྲས་འདྲ་བོ་ཅིག་འདུག་དེ་འདྲས་ཅིག་ལྟ་དང་། དེ་འདྲས་ལྟ་འོང་དུས་སྒང་ལ་ག་འདྲས་ཚོར་གི་འདུག་སོ་སོ་གི་མགོ་དེ་ལ་དམིགས་ནས་ཚོར་བ་ག་རེ་སླེབས་གི་འདུག་དེ་ནས་མར་གདོང་པ་དང་མགོ་རྒྱབ་དང་དེ་ཚོ་ཚང་མ། དེ་ནས་མར་དཔུང་པ་གཉིས། དེ་ནས་མདུན་དང་རྒྱབ་དང་རྐང་པ་དང་བརླ་དང་མུ་གེ་རྐང་མའི་སེན་མོ་ཡན་ཆོད་ནས་སོ་སོ་གི་ལུས་ལ་ཡ་དེ་འདྲས་བྱས་སེམས་པ་དེ་ཡར་མར་བཏང་ནས་དེ་འདྲས་བྱས་ནས་དེ་འདྲས་བྱས་པ་ཡིན་ན་ཅིག་སོ་སོ་གི་ལུས་དེ་སོ་སོ་གི་ཅིག་ཚོར་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་རེད་བ། ག་འདྲས་གནས་སྟངས་འདྲ་བོ་ཅིག་ག་འདྲས་ཅིག་ཚོར་གྱི་འདུག་དེ་བསམ་བློ་བཏང་དགོས་རེད་ད། དང་པོ་ང་ཚོ་ཨ་ལས་དང་པོ་ལུས་ཟེར་ཡ་དང་མི་རྟག་པ་ཡིན་པ་དང་མི་གཙང་བ་ཡིན་པ་འདྲ་བོ་དེ་ཤེས་པ་ལ་དང་པོ་སྔོན་ལ་ཡ་སོ་སོ་གི་ལུས་ཀྱི་གནས་སྟངས་འདྲ་བོ་དེ་ག་རེ་ཡིན་པ་དེ་ངོས་འཛིན་བྱེད་ཐུབ་དགོས་རེད་བ། རེད་བ། འོང་དེ། འོ་དེ་ཡིན་སོང་ན་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་ཟེར་ཏེ་ལུས་དྲན་པ་ཉེར་བཞག་སྒོམ་དགོས་ཀྱི་རེད་ཟེར། ད་འདི་ནང་ལ་དངོས་སུ་གསུངས་པ་དེ་དེ་རེད། ལུས་དྲན་པ་ཉེར་བཞག་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་པར་བྱའོ། སེམས་དེ་ལུས་ཁོ་རང་གི་སྒང་ལ་ཡང་གནས་ཐབས་བྱེད་དགོས་ཀྱི་ཡོད་རེད། མངོན་པར་འཛིན་པ་དང་ད་ལྟ་གི་གཅིག་པ་རེད། ཡུལ་གྱི་མངོན་པར་འཛིན་པ་ཟེར་ད་ལྟ་གི་མངོན་ཞེན། ལུས་ལ་ཆགས་ཞེན་མ་བྱས་པ། ད་གི་དཔེར་ན་ཡང་ཁོ་རང་ཁ་ཐུག་ཁ་ཐུག་བྱས་པ་ན་ལུས་སྡུག་བསྔལ་བ་ལ་བདེ་བར་མ་འཛིན་པ། ཚོར་བ་མ་རེད། ལུས་མི་གཙང་བ་ལ་གཙང་བར་མ་འཛིན་པ་དང་། ཨ་ནི་ཚོར་བ་སྡུག་བསྔལ་བ་ལ་བདེ་བར་མ་འཛིན་པ། འོ་དེ་ནས་ཚོར་བ་སྡུག་བསྔལ་བ་ལ་བདེ་བར་འཛིན་པ་ཡིན་ན་མངོན་པར་འཛིན་པ་ཟེར་དེ་ཆགས་ཀྱི་རེད། ཡིད་མི་བདེ་བ་མེད་པར་བསྟུན་ཞིང་། དེ་བསྟུན་པ་ཟེར་དེ་ད་གིན་ནི་གོང་དྲན་པ་དང་ཤེས་བཞིན་དང་བཅས་ཏེ་ཚོར་བ་ལ་ཚོར་བའི་རྗེས་སུ་ལྟ་ཞིང་གནས་པར་བྱའོ། ཚོར་བ་དྲན་པ་ཉེར་བཞག་སྒོམ་དགོས་ཀྱི་རེད། དེ་ཟེར་བ་རེད་ད་ལུང་གི་ནང་ལོགས་ལ། དེ་ནས་ཡང་མངོན་པར་འཛིན་པ་དང་ཡིད་མི་བདེ་བ་མེད་པར་བསྟུན་ཞིང་དྲན་པ་དང་ཤེས་བཞིན་དང་བཅས་ཏེ་སེམས་ལ་སེམས་ཀྱི་རྗེས་སུ་ལྟ་ཞིང་གནས་པར་བྱའོ། སེམས་དྲན་པ་ཉེར་བཞག་སྒོམ་དགོས་ཀྱི་རེད། ད་དེ་སྒོམ་སྟངས་དེ་ཚོ་རྒྱས་པ་དེ་འོག་ལ་ཡོང་གི་ཡོད་སོང་ཙང་ང་ཚོ་འདི་ནས་མར་ལུང་གི་ནང་ལ་དེ་འདྲའི་འགྲོ་ཅིག་འགྲོ་བཞག་ན་འགྲིག་མངོན་པར་འཛིན་པ་དང་ཡིད་མི་བདེ་བ་ག་རེ་ཟ། རེད། ཡིད་མི་བདེ་བ་མེད་པར་བསྟུན་ཞིང་དྲན་པ་དང་ཤེས་བཞིན་དང་བཅས། ཆོས་ལ་ཆོས་ཀྱི་རྗེས་སུ་ལྟ་ཞིང་གནས་པར་བྱའོ་ཟེར་ཏེ་ཆོས་དྲན་པ་ཉེར་བཞག་སྒོམ་དགོས་ཀྱི་ཡོད་རེད། ཆོས་བདག་མེད་པ་ལ་བདག་ཏུ་གྲུབ་པ་མ་འཛིན་པ་བྱས་ནས་ཨ་ནི་དེ་ལ་ཡང་དེ་ནི་ཅིག་ཡིད་བདེ་བ་སེམས་ལ་ཡང་མི་བདེ་བ་མེད་པ། དེ་ལ་ཡང་དེ་ནི་བསྟུན་ཞིང་ཟེར་ཏེ་བརྩོན་པ་བསྐྱེད་པའི་ཐོག་ནས་དྲན་པ་དང་ཤེས་བཞིན་དང་བཅས་པའི་སྒོ་ནས་ཆོས་དེ་ནི་ག་ལ་ཆོས་དྲན་པ་ཉེར་བཞག་སྒོམ་དགོས་ཀྱི་ཡོད་རེད་ཟེར་ནས་ད་དེ་འདྲའི་ཅིག་གསུངས། རྒྱས་བཤད་དུ་ཟེར། ད་དྲན་པ་ཉེར་བཞག་རྒྱས་པོ་མར་བཤད་འོང་དུས་སྒང་ལ་རྒྱས་བཤད་དུ་རིམ་པ་བཞིན་དུ་ལུས་དྲན་པ་ཉེར་བཞག་ལ། ལུས་དྲན་པ་ཉེར་བཞག་ལ་ཐོག་མར་དབུགས་འབྱུང་རྔུབ་ཀྱི་སྒོ་ནས་དྲན་པ་བསྟེན་ཚུལ། མདོ་གི་ནང་ལོགས་ལ། ད་ང་ཚོ་ལུས་དྲན་པ་ཉེར་བཞག་སྒོམ་འོང་དུས་སྒང་ལ་དང་པོ་དེ་ལ་ཡང་ག་རེ་རེད་ཟེར་དུས། དབུགས་འབྱུང་རྔུབ་ཀྱི་ཐོག་ནས་དྲན་པ་ཉེར་བཞག་སྒོམ་དགོས་ཀྱི་ཡོད་རེད། ད་ག་རེ་ཟེར་ན་དབུགས་དྲན་པ་ཉེར་བཞག་དབུགས་ལ་དམིགས་ནས་དྲན་པ་ཉེར་བཞག་སྒོམ་ཡ་དེ་ལས་སླ་ཤོས་ཆགས་ཀྱི་ཡོད་རེད། གཅིག་རེད། གཉིས་པ་དེ་འོག་ལ་ཡང་ཡོང་གི་རེད་ལ། ང་ཚོ་ དབུགས་སོ་སོ་དབུགས་འབྱུང་རྔུབ་ལ་དེ་འདྲའི་བྱས་ནས་དྲན་པ་དེ་བསྟེན་ནས་དེ་ཡར་མར་འགྲོ་ཡ་འདྲ་བོ་དང་གྲངས་ཀ་རྒྱབ་ཡ་འདྲ་བོ་དང་ད་འདྲ་སྒོམ་སྟངས་འདྲ་མི་འདྲ་ཡོད་རེད། དེ་ཚོ་དེ་འདྲ་བྱས་ནས་སྒོམ་ནས་དེ་འདྲ་བྱས་བསྡད་པ་ཡིན་ན། ཕན་ཐོགས་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡང་། ཁོ་རྣམ་རྟོག་གི་གཉེན་པོ་འགྲོ་གི་རེད་ཟེར། རྣམ་རྟོག་གི་གཉེན་པོ་ག་རེ་བྱས་ནས་འགྲོ་གི་རེད། དབུགས་ཟེར་ཡ་དེ་ལ་ཅིག་དམིགས་བསལ་གྱི་ཁ་དོག་དང་ཅིག་བཟོ་ལྟ་དང་། ཁོ་ལ་ཡང་དེ་འདྲའི་འདྲ་མི་འདྲ་སྐད་ཁུལ་ཅིག་ཡོད་མ་རེད། ང་ཚོ་རྣམ་རྟོག་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན་ཅིག་ཁ་དོག་འདྲ་མི་འདྲ་དང་ཅིག་མཚན་མ་འདྲ་མི་འདྲ་དང་རྣམ་པ་འདྲ་མི་འདྲ་དང་ཅིག་ཁོ་ལ་ཡང་དབྱིབས་འདྲ་མི་འདྲ་དེ་འདྲའི་ལ་བརྟེན་ནས་ཨ་ནི་རྣམ་རྟོག་འདྲ་མི་འདྲ་དེ་ཡོང་གི་ཡོད་རེད་བ། དམིགས་བསལ་གྱི་རླུང་དབུགས་ལ་ཡ། དེ་འདྲའི་གི་དབྱིབས་དང་ཁ་དོག་དང་། ད་དེ་འདྲའི་འདྲ་མི་འདྲ་མེད་ཡིན་སོང་ཙང་ནི། ཁོ་ལ་ཡ། རྣམ་རྟོག་འདྲ་མི་འདྲ་དེ་སྐྱེ་གི་ཡོད་མ་རེད། གཅིག་ནི་དེ་རེད། གཉིས་ནི་ག་རེ་རེད་ཟེར་ན་ང་རང་ཚོ་གི་སེམས་དེ་ཏག་ཏག་ཅིག་བཞག་ཐུབ་པ་ལ་ཡ་སྔོན་ལ་ཡ་ཁོ་ལ་ཡ་ཅིག་ག་རེ་རེད་ཟེར་དུས་སྒང་ལ་དང་པོ་བསླབ་དགོས་ཀྱི་རེད་བ། བསླབ་ཡ་དེ་དམིགས་པ་དེ་ལས་སླ་བོ་ཅིག་གི་ཐོག་ནས་བསླབ་པ་ཡིན་ན། སོ་སོ་གི་སེམས་དེ་ཡང་ཨ་ནི་ལས་སླ་བོ་ཅིག་གི་ཐོག་ནས་ཅིག་དམིགས་པ་བརྟན་པོ་གནས་པ་ལ་ཡང་གོམས་འདྲིས་ཐེབས་ཐུབ་ཀྱི་རེད་བ། དཔེར་ན་ང་རང་ཚོ་ཡིན་ན་ཆུ་རྐྱལ་རྒྱག་མ་ཤེས་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་དང་པོ་ཆུ་གྲབ་གྲབ་འདྲ་བོ་རེད་བ། ཆུ་ཧ་ཅང་གི་ཅིག་གཏིང་ཟབ་པོ་མེད་པ་དེ་འདྲའི་ནང་ལོགས་ལ་འཛུལ་ནས་དང་པོ་ཆུ་ནང་ལ་འཛུལ། དེ་ནས་ག་ལེ་ག་ལེ་ག་ལེ་ཕར་འགྲོ། སྐབས་གཅིག་ལ་ཆུ་ནང་ལ་ཕར་བལྟས་ཚེ་གཉིས་ཚེ་གཉིས་ཚེ་ལག་པ་དེ་ཚོ་མིག་གི་འོག་ལ་འདི་འདྲའི་བསྟན་ནས་རྐང་པ་དེ་ཚོ་ཐབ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 ་འདི་འདྲའི་བརྒྱབ་ནས་ད་ང་ཚོ་ཆུ་རྐྱལ་རྒྱབ་སྟངས་དེ་འདྲའི་བསླབ་སྦྱང་དགོས་རེད་བ། དེ་ནས་དེ་འདྲ་བྱས་སྦྱང་སྦྱང་སྦྱང་ག་ལེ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 ་སྦྱང་། དེ་ཚེ་ཤི་དེ་ག་ལ་ཡང་ཆུ་དེ་ཚེ། དེ་ལས་ཆུ་དེ་ཚེ་ཆེ་བ། དེ་ནས་སོ་སོ་ཡང་ད་སྦྱང་སྦྱང་སྦྱང་། སྐབས་གཅིག་ལ་ཡང་དེ་ནས་ཡག་པོ་ཆུ་རྐྱལ་རྒྱབ་ཤེས་སོང་ན་དེ་ནས་ཆུ་ཆེན་པོ་ནང་ལ་འཛུལ་ན་ཡང་འགྲིག་གི་ཡོད་རེད་བ། དཔེ་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ང་ཚོ་གི་དྲན་པ་ཉེར་བཞག་སྒོམ་འོང་དུས་སྒང་ལ་ཡང་དང་པོ་ལས་སླ་ཤོས་དམིགས་པ་ཡང་ལས་སླ་ཤོས་བྱས། ཨ་ནི་གཅིག་དཔེ་སྒོམ་ཡ་གཅིག་མི་རྟག་པ་དང་གཅིག་གཅིག་གཅིག་ཟེར་ཡ་འདྲ་བོ་དེ་ཚོ་དང་དེ་ཚེ་ཕར་བཞག་ནས། དང་པོ་སོ་སོ་གི་དེ་ནས་ལུས་དྲང་པོ་བྱས་ནས་ད། འདི་སྨད་ཕྱོགས་དུ་ག་འདྲ་བསྡད་ན་ཁྱད་པར་མི་འདུག་རྐུབ་བཀྱག་མགོ་ལ་བསྡད་ན་སོ་སོ་དེ་འདྲ་བྱས་ནས་སྟོད་ཕྱོགས་དྲང་པོ་བྱས། དེ་ནས་ག་ལེ་ལེ་དེ་ནས་དབུགས་ཡར་མར་ང་ཚོ་ཉི་མ་རེ་རེ་ལ་དབུགས་ཟེར་ནས་བཏང་གི་ཡོད་རེད་བ། འོ་དེ་བཏང་ནས་དེ་ནས་ཅིག་སྐབས་སྐབས་ལ་ཡང་དབུགས་གྲངས་ཀ་བརྒྱབ། དེ་ནས་སྐབས་སྐབས་ལ་ཡང་དབུགས་ཡར་མར་འགྲོ་ཡ་དེ་ཤུགས་ཆེ་ཆུང་ག་འདྲ་ཡིན་འགྲོ། ཡར་འགྲོ་ཡ་དེ་ཤུགས་ཆེ་ཡ་འདུག་མར་འགྲོ་ཡ་དེ་ཤུགས་ཆེ་ཡ་འདུག་དེ་འདྲ་ལ་བསམ་བློ་བཏང་། ཡང་སྐབས་སྐབས་ལ་ཡང་དབུགས་དེ་འདི་འདྲ་བྱས་ནས་དེ་ནས་ཡར་མར་རྔུབ་འོང་དུས་སྒང་ལ་ཡང་ཡར་རྔུབ་ཡ་དེ་ཚ་པོ་འདུག་མར་རྔུབ་ཡ་དེ་མར་བཏང་ཡ་དེ་ཚ་པོ་འདུག་ཡང་དེ་འདྲའི་སྐབས་སྐབས་ལ་བསམ་བློ་བཏང་། ཡང་སྐབས་སྐབས་ལ་སྣ་ཁུང་གཡས་དང་གཡོན་གཉིས་ཀྱི་ནང་ན་དབུགས་འགྲོ་ཡ་དེ་ཡར་འགྲོ་ཡ་དེ་ག་ཚ་ཤུགས་ཆེ་ཡ་དང་གཡས་ཕྱོགས་ནས་འགྲོ་གི་འདུག་གཡོན་ཕྱོགས་ནས་འགྲོ་གི་འདུག་ཡང་དེ་ཚོ་ལ་ཡ་བསམ་བློ་བཏང་ཁོ། དེ་ཡང་སོ་སོ་དུས་ཚོད་ཐུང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 ་ནང་ལ་དེ་འདྲའི་སྦྱང་བརྡར་བྱས་པ་ཡིན་ན། དེ་ནས་སྐབས་སྐབས་ལ་ཡ་འབྱུང་རྔུབ་གཉིས་ཁུག་པ་གཅིག་ཏུ་བརྩིས་ནས་ཨ་ནི་གྲངས་ཀ་བརྒྱབ་ནས་གཅིག་གཉིས་ནས་གསུམ་བཞི་ལྔ་ནས་ཡ་ཡ་དེ་འདྲའི་གྲངས་ཀ་བརྒྱབ་ནས་བརྩིས། དེ་འདྲའི་དེ་ནས་ཉི་མ་རེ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 ་ལ་དེ་འདྲའི་སྦྱང་བརྡར་བྱས། སྐབས་གཅིག་ལ་སོ་སོ་གི་སེམས་དེ་སོ་སོ་གི་བདག་པོ་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། སོ་སོ་གི་སེམས་དེ་སོ་སོ་གི་བདག་པོ་རྒྱབ་ཐུབ་པ་ཅིག་ཡོང་པ་ཡིན་ན་ད་དེ་ནི་དངོས་གནས་དྲང་གནས་གི་ཅིག་སོ་སོ་ག་བ་འགྲོ་ན་ག་བ་བསྡད་ན་ཅིག་ག་བ་འགྲོ་ཡིན་ན་སོ་སོ་གི་ཅིག་སེམས་དེ་སྡུག་པོ་བྱུང་ན་ཡང་སོ་སོ་གི་སེམས་དེ་བློ་རྩེ་དེ་བརྟན་པོ་གནས་ཐུབ་ཡ་ཅིག་མ་གཏོགས་ད་ལྟའི་གནས་སྐབས་ལ་ང་ཚོ་ལ་ཡ་དཀའ་ངལ་ཏོག་ཙམ་བྱུང་ན་ལམ་སང་ངུ་ཆོག་ཆོག་ལ་རེད་བ་ཡ། ལམ་སང་དཔེ་སྐད་རྒྱབ་ཆོག་ཆོག་ཅིག་ཡོང་གི་འདུག་ཨ། དེ་ཡོང་ཡ་དེ་ག་རེ་གཙོ་བོ་གཙོ་བོ་དེ་སོ་སོའི་བློ་རྩེ་བརྟན་པོ་མེད་ཡིན་སོང་ཙང་ནི་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དངོས་གནས་དྲང་གནས་ཡོད་རེད་ད། རྣམ་པ་ཚོ་ཡིན་ན་མཐོང་མྱོང་ཡོད་རེད། གདན་ས་དེ་ཚོ་ལ་ཡ། རྒན་རྣམ་པ་ཚོ་དེ་འདྲ་བྱས་ནས་དཔེ་དངོས་གནས་ཅིག་སྙུང་གཞི་འདྲ་བོ་དེ་འདྲ་ཞི་ཡོང་ཡ་འདྲ་བོ་དང་ད་དེ་ལ་སོགས་པ་གི་དེ་འདྲ་བྱས་ཡོང་། དངོས་གནས་དྲང་གནས་ཁྱོན་ནས་ཅིག་སྙུང་གཞི་ཁྱོན་ནས་མེད་པའི་བཟོ་འདྲ་བོ་དེ་འདྲ། དེ་འདྲ་བཞུགས་ཐུབ་ཀྱི་འདུག་ཨ། རེད་བ། འོ་དེ་ཡིན་སོང་ཙང་ང་ཚོ་ཚང་མ་ལ། དོན་དག་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་ཟེར་ཡ་དེ་ང་ཚོ་ཚང་མ་ལ་ཡོང་ཡ་རེད་མ་གཏོགས། ང་ལོ་ཆུང་ཆུང་ཡིན་ཟེར་ས་མེད། ང་རྒན་གོག་རེད་ང་ལ་ཡོང་གི་རེད། ཁོ་ལོ་ཆུང་ཆུང་རེད་ཁོ་ལ་ཡོང་གི་མ་རེད་ཟེར་ས་ཡོད་མ་རེད། ང་ཚོ་སུ་དང་སུ་ཡིན་པ་ན་སྐྱེ་རྒ་ན་འཆི་ཟེར་ཧ་ཅང་གི་དྲང་པོ་ཅིག་རེད། འཇིག་རྟེན་འདི་གི་ཐོག་ལ་ཡང་དྲང་པོ་ཅིག་ཡོད་པ་དེ་ག་རེ་ཟེར་ན་སྐྱེ་རྒ་ན་འཆི་ཟེར་ཡ་དེ་རེད། ཁོ་གི་ཅིག་མི་ཆེན་པོ་ཆུང་ཆུང་དེ་བརྩི་གི་མ་རེད། ཅིག་ཐོབ་གོ་ས་ཡོད་མེད་ལྟ་གི་མ་རེད། སུ་གང་ལ་ལྟ་གི་མི་འདུག་ཨ། ཕྱུག་པོ་ཡིན་མིན་ལ་ལྟ་གི་མི་འདུག་རྣམ་པ་ཡག་བཙོག་ལྟ་གི་མི་འདུག་ཚང་མ་བཅོམ་ཡོང་གི་འདུག་འགྲོ་ས་གཅིག་པ་རེད་བ། དེ་ཡིན་སོང་ཙང་ནི་ང་ཚོ་ལ་ཡང་དཀའ་ངལ་ཆེ་ཤོས་དེ་ད་དོན་དག་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཡིན་སོང་ཙང་ནི། དེ་མ་ཡོང་བའི་སྔོན་ནས་སོ་སོ་གི་བློ་སྦྱང་སྟངས་ཀྱི་རིམ་པ་དེ་གཅིག་སྦྱངས་ནས་དེ་འདྲ་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདྲ་དངོས་སུ་དཔེ་བཞག་པ་ཡིན་ན་ང་འདི་དཔེ་མཛོད་ལ་སླེབས་ནས་ད་ལོ་11་12་ཅིག་འགྲོ་བསྡད་ཡོད་རེད། དེ་གི་རིང་ལ་ཡང་ད་མི་མང་པོ་ལ་ཐུག་ཡོད་རེད། ཕྱི་རྒྱལ་གྱི་མི་མང་པོ་ཐུག་ཡོད་རེད། བོད་པའི་མི་མང་པོ་ཐུག་ཡོད་རེད། བོད་པ་གི་དེ་མཐོ་སློབ་ནས་ཐོན་རྒྱུ་མང་པོ་ཐུག་ཡོད་རེད། ཟབ་སྦྱོང་དང་དེ་འདྲའི་མང་པོ། འོ་དེ་འདྲའི་སྐབས་ལ་ཡང་ད་ཅིག་སོ་སོ་གི་གང་ལ་གང་འཚམ་གྱི་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་སྦྱང་དགོས་རེད། ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་དང་དེའི་ཐོག་ལ་ཡོད་པའི་རིག་གཞུང་འདི་རྩ་བ་ཆེན་པོ་རེད། འདི་ལ་སྦྱང་དགོས་རེད། ཁྱེད་རང་ཚོ་ཏོག་ཙམ་བསམ་བློ་བཏང་སྟངས་འདྲ་བོ་ཏོག་ཙམ་ཏོག་ཙམ་ཏོག་ཙམ་སྦྱང་དང་། ཕན་ཐོགས་ཡོད་རེད། སོ་སོ་ག་པར་འགྲོ་ན་ཕན་ཐོགས་ཡོད་རེད། གཉིས་ཀྱི་ཁ་ཏེ་ལབ་དེ་ལགས་སོ་ལགས་སོ་ལབ་མཁན་མང་པོ་ཡོད། ཡིན་ན་ཡང་ད་ལགས་སོ་ལགས་སོ་ནི་རང་རེད། ང་ཚོ་བོད་པ་དང་མང་ཆེ་བ་ལགས་སོ་ལགས་སོ་ལགས་སོ་གི་དཔེ་མི་ཚེ་སྐྱེལ་བཞག་དགོས་རེད་བ། རེད། སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ནས་མི་ཚེ་སྐྱེལ། ལགས་སོ་ལགས་སོ་ཟེར་ནས་མི་ཚེ་སྐྱེལ་འགྲོ་འོ། ད་ང་ཚོ་དངོས་གནས་དྲང་གནས་རེད་འོ། དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་བ་ནི་མཇལ་ཡ་རག་སོང་སྐྱབས་སུ་མཆི། དཔེ་མི་སྲིད་སོང་སོང་སྐྱབས་སུ་མཆི། དེ་འདྲའི་དེ་འདྲ་ཅིག་མ་གཏོགས་ལག་ལེན་ཁྱོན་ནས་བཀལ་དགོས་འོ་མ་རེད་ད། ད་དེ་འདྲའི་འདྲ་བོ་བྱས་ནས་འདི་ནས་ཕར་ཕྱི་རྒྱལ་ལ་སླེབས་མཁན་མང་པོ་ཡོད། ཕོ་གསར་མོ་གསར་དེ་འདྲས། ཕ་གི་ཕྱི་རྒྱལ་ལ་སླེབས་ནས་དེ་ནས་ལོ་ཟླ་བ་དེ་འདྲས་བསྡད་ནས་དེ་འདྲས་ཅིག་ཨ་ནི་ཁ་པར་བཏང་ཡོང་གི་འདུག་རྒན་ལགས། དགོངས་དག་སྔ་མ་ཁྱེད་རང་དཔེ་མཛོད་ལ་ང་ཚོ་ཡོད་དུས་སྒང་ལ་ཨོ་དེ་ནས་འདི་ཚོ་ལ་སྦྱང་ཤོག་ཟེར་དུས་སྐབས་ལ་ང་ཚོ་ཞེ་དྲག་དོ་སྣང་བྱེད་ཐུབ་མ་སོང་ཟེར། ད་དངོས་གནས་འདི་འདྲས་སླེབས་འོང་དུས་སྒང་ལ་ད། འདི་ལ་ཡང་བཞག་རྩིས་ཡོད་པ་དང་འདི་གི་ཕན་ཐོགས་ཡོད་པ་དང་གོ་གི་འདུག་ཟེར། ད་གོ་ཚར་དུས་ཕྱི་ཚར་འདུག་ཟེར། ཕ་གི་ལ་སྦྱང་ས་རག་གི་མི་འདུག་ཟེར། དུས་ཚོད་རག་གི་མི་འདུག་སྐད་ཆ་དྲི་ས་རག་གི་མི་འདུག་ཟེར། དེ་འདྲ་བཤད་མཁན་མང་པོ་འདུག་ད། རེད་བ། འོ་དེ་རེད་ད། འོ་དེ་ཡིན་སོང་ཙང་ནི། ང་ཚོ་ངེས་པར་དུ། ཡ་ད་དེ་ཡིན་སོང་ཙང་ནི་མདོར་བསྡུས་བཞག་པ་ཡིན་ན་ག་རེ་ལབ་དགོས་ཟེར་ཏེ་དབུགས་འབྱུང་རྔུབ་སྒོམ་ཟེར་དུས་སྒང་ལ་དེ་ལས་སླ་བོའི་ཐོག་ནས། སྒོམ་སྟངས་ཅིག་ཡིན་སོང་ཙང་ནི་དེ་ངེས་པར་དུ་ང་ཚོ་གཅིག་སྦྱང་དགོས་རེད། ད་དེ་འོག་ལ་མར་ཡོང་གི་རེད། ཨང་ཡ། དེ་ནས་ལུས་ཕྱི་ནང་གི་ལུས་ཀྱི་ཆ་ཤས་སོ་སོར་དམིགས་ཏེ་ལུས་སྐྱེ་འཇིག་ཅན་དུ་རིག་པ་དང་། བྱས་ཙང་དང་པོ་དབུགས་དྲན་པ་ཉེར་བཞག་སྒོམ། དེ་ལ་ཡག་པོ་ཅིག་གོམས་སོང་པ་ཡིན་ན་དེ་ནི་སོ་སོ་གི་ལུས་ལ་མཚོན། ཨ་ནི་ལུས་དེ་ལ་ཡང་ཕྱིའི་ལུས། ནང་གི་ལུས། ཕྱི་ནང་གཉིས་ཀྱི་ལུས། དེ་ནི་སོ་སོ་ཕྱེ་ནས། དེ་ཡང་གཅིག་སྐྱེ་འཇིག་ཅན་གྱི་བདག་ཉིད་ཁོ། སྐྱེ་བའི་བདག་ཉིད་ཅན། གནས་པའི་བདག་ཉིད། འཇིག་པའི་བདག་ཉིད། དེ་འདྲའི་དེ་ཚོ་སྒོམ་དགོས་དགོས་རེད། དེ་ནས་འགྲེང་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་ཤེས་བཞིན་དུ་འཇུག་པ་དང་། ད་འདི་ཚོ་ཡང་དཔེ་གལ་ཆེན་པོ་རེད། ཡར་ལངས་པའི་སྐབས་ལ་ཡང་སོ་སོ་དྲན་པ་ཉེར་བཞག་སྒོམ་དང་། འགྲེང་བ་ཟེར་ཏེ་ཡར་ལངས་པ་ཟེར་དགོས་རེད། ཡར་ལངས་པའི་སྐབས་ལ་ཡང་སོ་སོ་དྲན་པ་ཡག་པོ་བསྟེན་ནས་ལངས། འཆག་ཟེར་ཏེ་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་ཡང་དྲན་པ་བརྟན་པོ་བྱེད། ཉལ་བའི་སྐབས་ལ་ཡང་དྲན་པ་མངོན་དུ་བཞག་མར་འདུག་པའི་སྐབས་ལ་ཡང་དྲན་པ་མངོན་དུ་བཞག་པ་ཡིན་ན། གནས་སྐབས་གནས་སྐབས་ཀྱི་ཕན་ཐོགས་ག་རེ་ཡོད་རེད་ལབ་ན། གནས་སྐབས་གནས་སྐབས་སོ་སོ་ཅིག་དཔེར་ན་ཅིག་ཡར་ལངས་པའི་སྐབས་ལ་ཡང་གཟབ་གཟབ་བྱས་ནས་དྲན་པ་ཡག་པོ་ཅིག་བསྟེན་ནས་ཡར་ལངས་པ་ཡིན་ན་སོ་སོ་ཕར་ཚུར་རིལ་གི་མ་རེད་བ། སོ་སོ་བརྡབ་གི་མ་རེད་བ། ད་ག་ནང་བཞིན་འགྲོ་བའི་སྐབས་ལ་ཡིན་ན་སོ་སོ་དྲན་པ་བརྟན་པོ་འགྲོ་བྱས་ནས་ལམ་ཁ་ལ་ཡག་པོ་འགྲོ་བ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རྐང་པ་རྡོ་ལ་ཐུག་ནས་རིལ་གི་མ་རེད། ད་ག་ནང་བཞིན་གྱི་སོ་སོ་སྦག་སྦག་བཏང་མཁན་ཅིག་ཡིན་པ་ཡིན་ན་དྲན་པ་ཡག་པོ་བསྟེན་ནས་སྦག་སྦག་བཏང་ན་ཁྱོན་ནས་སྐྱོན་ཤོར་གི་མ་རེད། བརྡབ་ཡ་ལ་སོགས་པ་དང་དེ་འདྲ་ཡོང་གི་མ་རེད་བ། ད་ག་ནང་བཞིན་གྱི་ཅིག་སྦག་སྦག་བཏང་བའི་སྐབས་ལ་སོ་སོ་དྲན་པ་ཡག་པོ་བསྟེན་ནས་ག་རེ་ག་རེ་དགོས་ཀྱི་ཡོད་མེད་དང་ག་པར་འགྲོ་དགོས་ག་རེ་བྱེད་དགོས་ཀྱི་ཡོད་མེད། ཞྭ་མོ་གོན་དགོས་ཀྱི་ཡོད་མེད། ཨ་ནི་སོ་སོ་གི་དེ་འཛིན་བྱང་དེ་ཚོ་འཁྱེར་དགོས་ཀྱི་ཡོད་མེད་ཚང་མ་དྲན་པ་ཡག་པོ་ཞིག་བསྟེན་པ་ཡིན་ན། ད་ཕ་གི་ཉེན་རྟོག་པ་སུ་ལ་ཐུག་པ་ཡིན་ན་ཡང་སོ་སོ་ག་རེ་འཁྱེར་ཤོག་ཟེར་ན་བསྟན་ཆོག་ཆོག་ཡོད་རེད། ད་ད་ཚེ་དྲན་པ་མ་བསྟེན་ནས་ཝ་ལེ་ཝ་ལེ་བྱས་ནས་འགྲོ་ད་སྐབས་སྐབས་ལ་ཞྭ་མོ་ལྷག་སྐབས་སྐབས་ལ་ཡང་འཛིན་བྱང་ལྷག་སྐབས་སྐབས་ལ་དེ་འདྲའི་ལྷག་ནས་ཨ་ནི་ཕ་གི་ག་དུས་ག་དུས་ནས་ང་ལ་ཐུག་འོང་དུས་དེ་ནས་སྒོར་མོ་500 600 1000 ལ་སོགས་པ་དེ་འདྲའི་ལྷག་ཆད་པ་ཤོར་གི་རེད་ད། དེ་ཚོ་ཡང་གཙོ་བོ་ག་རེ་དྲན་པ་མ་བསྟེན་ནས། ཁ་ཡོད་ལག་ཡོད་ཀྱི་དེ་ནི་དཀའ་ངལ་དེ་ཡོང་དགོས་རེད་བ། འོ་དེ་རེད། དེ་ཡིན་སོང་ཙང་དེ། ཡར་ལངས་པའི་སྐབས་ལ་ཡང་དྲན་པ་ཉེར་བཞག་སྒོམ་དགོས་རེད། དྲན་པ་བསྟེན་དགོས་རེད་ཟེར་བ་རེད། ད་དོན་དག་ལས་སླ་བོ་བྱས་ན་དྲན་པ་བསྟེན་ནས་ལངས་དགོས་རེད། འགྲོ་བའི་སྐབས་ལ་ཡང་དྲན་པ་བསྟེན་དགོས་རེད། ཉལ་བའི་སྐབས་ལ་ཡིན་པ་ཡིན་ན་དྲན་པ་བསྟེན་དགོས་རེད། ཡང་ཡང་། འདུག་པའི་སྐབས་ལ་ཡིན་པ་ན་དྲན་པ་བསྟེན་དགོས་རེད། སྤྱོད་ལམ་རྣམ་པ་བཞི་ཟེར་དགོས་རེད། འདི་དཔེ་གལ་ཆེན་པོ་རེད། ཁ་ལག་ཟ་བའི་སྐབས་ལ་ཡིན་པ་ཡིན་ན་སོ་སོ་དྲན་པ་ཡག་པོ་བསྟེན་ནས་ཁ་ལག་ཟ་ན་ཁ་ལག་ར་བྲོ་བ་དཔེ་མི་སྲིད་ཞིམ་པོ་ཡོད་རེད། ཁྱེད་རང་ཚོ་ལྟ་དང་། ཤིང་ཏོག་ཅིག་ཟ་ནས། ཀུ་ཤུ་ཅིག་ཟ་ནས་ཨ་ནི་སོ་སོ་ཀུ་ཤུ་གི་བྲོ་བ་རང་ལ་དྲན་པ་བསྟེན་ནས། དེ་ཟ་དང་། དཔེ་བྲོ་བ་དཔེ་མི་སྲིད་རག་གི་རེད། དེ་དྲན་པ་མ་བསྟེན་ནས། སེམས་དེ་ཡར་མར་བྱས་ནས་ཀུ་ཤུ་ཟ་གི་ཟ་གི་ཀུ་ཤུ་རྫོགས་ཚར་རེད། ཡིན་ན་ཀུ་ཤུ་བྲོ་བ་ག་འདྲ་འདྲ་བོ་ཅིག་འདུག་ཟེར་ན། ཡག་པོ་ཅིག་ད་གོ་མ་སོང་ཟེར། ག་རེ་རེད་ཟེར་དེ་ཁོ་དྲན་པ་བསྟེན་ཡོད་མ་རེད་བ། བྱས་ཙང་སོ་སོ་ཀུ་ཤུ་ཟ་བའི་ཟ་གི་ཟ་གི་དེ་ལ་དྲན་པ་བསྟེན་ནས་ཟ་དེ་འདྲ་བྱེད་པ་བྲོ་བ་ཞིམ་པོ་ཡོང་གི་རེད། སོ་སོ་གི་སེམས་དེ་རྩེ་གཅིག་ཏུ་གནས་ཡག་ལ་ཕན་གི་ཡོད་རེད། རེད་བ་ཡ། དེ་ནས་ཞིབ་ཞིབ། དྲན་པ་དེ་བསྟེན་ཚར་དུས་སྒང་ལ་ཁོ་དཔེ་ཞིབ་ཞིབ་ཡག་པོ་ཟ་གི་རེད་བ། ང་ཚོ་ད་ཚེ་ཅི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 ་བཤད་གི་བཤད་གི་བྱས་ན་ཁོ་ག་དུས་ག་དུས་དེ་ཚེ་འདི་ལ་དཔེ་ན་ཚ་བཏང་གི་འདུག་བྱས་ཙང་དེ་སོང་ཙང་ཁ་ལག་ཟ་བའི་སྐབས་ཡིན་པ་ཡིན་ན་ཡང་སོ་སོ་དྲན་པ་ཡག་པོ་བསྟེན་པའི་ཐོག་ནས་ཁ་ལག་ཟ་བ་ཡིན་ན་ཕོ་བ་ལ་ཡིན་ན་ཕན་གི་ཡོད་རེད། རེད་བ། འོ་དེ་དེ་ཡིན་སོང་ཙང་ནི་དེ་ཚོ་ཡང་ང་ཚོ་གཅིག་ཤེས་དགོས་ཀྱི་འདུག་རེད་བ། མཐར། ད་དེ་ཚོ་ལས་སླ་བོ་ཐོག་ནས་སྒོམ་དང་དྲན་པ་ཉེར་བཞག་སྒོམ་ཚུལ་དེ་ལ་སྤྱིར་བཏང་གི་ཆ་ནས་གཅིག་ལས་དང་པོ་བའི་སྒོམ་ཚུལ། དེ་ནས་བལྟས་ཚེ་དབང་པོ་འབྲིང་གི་སྒོམ་ཚུལ། དབང་པོ་རྣོན་པོ་གི་སྒོམ་ཚུལ། ད་དེ་འདྲའི་གི་རིམ་པ་མང་པོ་ཡོད་རེད་ད། དྲན་པ་ཉེར་བཞག་སྒོམ་ཚུལ་དེ་ལ། འོ་འདི་གི་རིམ་པ་དེ་དེ་གསུང་དགོས་རེད་དེ། མཐར་ལུས་མི་གཙང་བའི་རྫས་སུ་རིག་པ་དང་། ད་ཐ་མ་དེ་ལ་ལུས་དེ་ཉིད་མི་གཙང་བའི་རྫས་སུ་རིག་པ། ད་ང་ཚོ་ལུས་པོ་འདི་ལ་བསམ་བློ་བཏང་པ་ཡིན་ན་མི་གཙང་བའི་རྫས་རེད་འདུག་མི་འདུག་སོ་སོ་གི་ལུས་ལ་བསམ་བློ་བཏང་ན་མི་དགོས་པ་མི་འདུག་ཨ་ཡ། ཤ་དང་པགས་པ་དང་རུས་པ་དང་ཁྲག་དང་ཆུ་དང་སྐྲ་དང་ད་ལ་སོགས་པ་ལ་སོགས་པ་དེ་འདྲའི་དེ་འདྲའི་རྐྱང་རྐྱང་ཡ་རྡོག་རྡོག་ཅིག་རེད་འདུག་རེད་བ། ཁོ་མི་གཙང་བ་ཡིན་པ་དེ། མི་གཙང་བའི་རྫས་སུ་རིག་པ་དང་། ཡང་མི་གཙང་བའི་རྫས་སུ་ད་འགྲིག་གི་འདུག་ཨ་ལས་དང་པོ། ལུས་འབྱུང་བཞི་འདུས་པའི་གོང་བུར་རིག་པ་དང་། འབྱུང་བ་བཞི་ས་ཆུ་མེ་རླུང་འབྱུང་བ་བཞི་གི་གོང་བུ་ཞིག་ཡིན་པ་དེ་སོ་སོ་གི་དེ་འདྲའི་བྱས་ནས་བསམ་བློ་བཏང་ནས་ཤེས་པར་བྱེད་དགོས་ཀྱི་རེད། ལུས་པམ་པ་དང་། རུལ་བ་དང་། པམ་པ་ཟེར་ཏེ་ང་ཚོ་རུལ་འགྲོ་བྱས་ནས་ལུས་དེ་ཚོ་ཅིག་དཔེ་ཅིག་སྔོ་ནག་འདྲ་བོ་དེ་འདྲ་ཆགས་ཡོང་ཡ་འདྲ་བོ་དེ་འདྲ་འདུག་དེ་ལ་ལུས་པམ་པ། ང་ཚོ་མི་དེ་གྲོངས་ནས་དེ་འདྲ་བྱས་ནས་ལུས་རུལ་ཡ་མ་རུལ་དེ་དཔེ་མདོག་དེ་ཁྱད་མཚར་ཅིག་ཆགས་ཡ་འདུག་དེ་ལ་ཡང་པམ་པ། རུལ་བ་ཟེར་ཏེ་གང་ལ་ལུས་དེ་རུལ་འགྱོ་ཆགས་འགྲོ་ཡ་དེ་ཟེར་བ་རེད། ད་དམར་བ་དང་ད་དེ་འདྲའི་མང་པོ་ཡོད་རེད། མཚན་མ་དགུ་དེའི་འོག་ལ་ཡང་ཡོང་གི་རེད་དེ། རུལ་བ་སོགས་འཆི་བའི་མཚན་མ་དགུ་ཡི་སྒོ་ནས་མི་རྟག་པ་བསྒོམ་པ་སོགས་བཀའ་སྩལ། འོ་ལུང་གི་ནང་ལ་དེ་འདྲའི་གསུངས་ཡོད་རེད། ད་ཐ་མ་དེ་ལ་དེ་འདྲ་རེད་འདུག་དང་པོ་དེ་ནས་དབུགས་དྲན་པ་ཉེར་བཞག་བསྒོམ། དེ་ནས་སོ་སོ་གི་ལུས་ག་རེ་ག་རེ་ཡིན་པ་དེ་དེ་ཚོར་བའི་ཐོག་ནས་ལུས་ཀྱི་གནས་སྟངས་འདྲ་དེ་འདྲའི་བསྒོམ། དེ་ནས་ཕྱི་ཡི་ལུས་ནང་གི་ལུས་དེ་འདྲའི་སོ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 ་བྱས་ནས་སྐྱེ་འཇིག་དེ་འདྲའི་གི་གནས་སྟངས་བསྒོམ། རེད་བ། དེ་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ལ་སོགས་པ་དེ་ཚོ་གི་གནས་སྐབས་ལ་དྲན་པ་བརྟན་པོ་བྱས་ནས་བསྒོམ། དེ་ནས་ཐ་མ་དེ་ལ་ཡང་ལུས་དེ་ནས་ཁོ་མི་གཙང་བའི་རྫས་ཡིན་པ། མི་གཙང་བའི་རྫས་ཀྱིས་གྲུབ་པ་དང་འབྱུང་བ་བཞི་གི་བདག་ཉིད་ཡིན་པ་ལ་སོགས་པ་དེ་འདྲའི་བསམ་བློ་དང་བསྒོམ། འོ་ད་དེ་ནས་འཆི་བའི་མཚན་མ་དགུ་ལ་སོགས་པ་འོ་དེ་འདྲའི་ལ་སོགས་པ་བསྒོམ། ཁོ་མི་རྟག་པ་ལ་སོགས་པ་དེ་འདྲའི་བསྒོམ་དགོས་ཀྱི་ཡོད་རེད། མཐར་སྡོམ་དུ་འདི་ལྟ་བུར། རབ་ཏུ་བྱུང་བ་རྣམས་ཀྱི་ལུས་ལ་ད་ལྟ་གི་ནི་གང་ལ་ཞུ་ཚར་རེད། ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་པ་གནས་ལ། ཁོ་ལུས་དེ་ལུས་ཡིན་པ་དང་ཏག་ཏག་ཚོར་ཐུབ་པ་ཅིག་ཨ་ནི་ཕྱི་རོལ་གྱི་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་པ། ཕྱི་ཡི་ལུས་ནང་གི་ལུས་ཕྱི་ནང་གཉིས་ཀྱི་ལུས། ཕྱི་ཡི་ལུས་ལབ་ན་ག་རེ་རེད་ཟེར་ཏེ་གཙོ་བོ་རྒྱུད་ཀྱིས་མ་བསྡུས་པའི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དང་རང་དང་རྒྱུད་ཐ་དད་པའི་གང་ཟག་གི་ལུས་པོ་དེ་ཚོ་ཕྱི་ཡི་ལུས་ཟེར། ད་སྒོམ་རྒྱག་ས་ལ་ལྟོས་ནས། རེད་བ། ཕྱི་ཡི་ལུས། ནང་གི་ལུས་ཟེར་དུས་གང་ལ་སོ་སོ་གི་རྒྱུད་ཀྱིས་བསྡུས་པའི་མིག་སོགས་དབང་པོ་ལྔ་ལ་སོགས་པ་ནང་གི་ལུས་ཟེར། ཕྱི་ནང་གཉིས་ཀྱི་ལུས་ཟེར་ཏེ་དབང་རྟེན་འདི་ཚོ་རེད། དབང་རྟེན་ཟེར་དུས་གང་ལ། དེ་ནི། ང་ཚོ་མིག་དབང་གང་བརྟེན་ས་གི་དེ་ནི། ག་རེ་ཟ། འོ་དེ་ཚོ་ལ་ཡང་དབང་རྟེན་དེ་ཚོ་ལ་ཡང་ཨ་ནི་ཟེར་གི་ཡོད་རེད། ཕྱི་ནང་གཉིས་ཀྱི་ལུས་ཟེར་དེ་ལུས། ལུས་དྲན་པ་ཉེར་བཞག་གི་དམིགས་པ་དེ་ལ་ཡང་ང་ཚོ་ལུས་བཞག་དགོས་རེད། ལུས་དེ་ལ་ག་ཚོད་ཡོད་རེད་ཟེར། ཕྱི་ཡི་ལུས་ནང་གི་ལུས་ཕྱི་ནང་གཉིས་ཀྱི་ལུས་འོ་དེ་ནས་གསུམ་ཡོང་དགོས་རེད་ཟེར་དེ་རེད་ཟེར། ཕྱི་དང་ནང་གི་ནང་གཉིས་ཀྱི་ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་སོ། ཡང་ལུས་སྐྱེ་བ་དང་འཇིག་པའི་རྗེས་སུ་ལྟ་ཞིང་གནས་པ། འོ་དེ་ནི་དྲན་པ་དེ་གནས་པ་གནས་པ་ཟེར་ཏེ་སོ་སོ་དེ་གི་སྒང་ལ་སེམས་དྲན་པ་མངོན་དུ་བཞག་ནས་སྒོམ་དགོས་ཀྱི་རེད། ལུས་ཞིག་པའི་རྗེས་སུ་ལྟ་ཞིང་གནས་པ། ཡང་ལུས་སྐྱེ་ཞིང་འཇིག་པ་དང་ཞིག་པའི་རྗེས་སུ་ལྟ་ཞིང་གནས་པ། མི་རྟག་པ་བསྒོམ་པ་ལ་སོགས་པ། ཡང་རབ་ཏུ་བྱུང་བ་དེས་ཤེས་བཞིན་དུ་དྲན་པ་ཙམ་སྐྱེ་བའི་སྟེང་དུ་འདི་ནི་ལུས་སོ་ཞེས་པའི་འདུ་ཤེས་ཙམ་ཞིག་སྐྱེད་པར་བྱེད་དོ། ཁོ་འདི་ནི་ལུས་ཙམ། ཁོ་ལུས་ཙམ་ལ་དམིགས་ནས་ཁོ་ལུས་འདི་ལུས་རེད་བསམ་པ་འདྲ་བོ་དེ་ཙམ་མ་གཏོགས་དེ་ལས་གཞན་པ་གི་འདྲ་མི་འདྲ་བསམ་བློ་མ་བཏང་བ་བྱས་ནས། འདི་ཡང་རབ་ཏུ་བྱུང་བའི་ལུས་ལ་ལུས་ཤིག་ག་ལ་ལུས་སུ་དྲན་པ་ཉེ་བར་བཞག་པ་ཡིན་ནོ། ཁོ་ལུས་ཀྱི་གནས་སྟངས་ཏག་ཏག་ཚོར་བཅུག་ནས་དེའི་སྒང་ལ་ཡང་དྲན་པ་མངོན་དུ་བཞག་ནས་བསྡད་ཡ་དེ་ཚོ་རེད། ཞེས་གསུངས། མདོ་གི་ནང་ལ་གསུངས་ཚུལ་དེ་རེད་ད། མདོ་དེར། དེ་ནས་ཚོར་བ་ལ་བདེ་སྡུག་བཏང་སྙོམས་གསུམ། ང་ཚོ་རྣམས་ཀྱི་ཚོར་བ་དེ་ལ་ཡང་བདེ་བ་སྡུག་བསྔལ་བཏང་སྙོམས་གསུམ། འདས་མ་འདས་ཀྱི་ཚོར་བ་བཏང་སྙོམས་བཅས་སོ་སོར་དམིགས་ཏེ་ཚོར་བ་དྲན་པ་ཉེར་བཞག་སྒོམ་ཚུལ་དེ་དེ་འདྲའི་ཅིག་རེད། ཚོར་བ་བདེ་བ་ལ་དམིགས་ནས་དྲན་པ་ཉེར་བཞག་སྡུག་བསྔལ་ལ་དམིགས་ནས་དྲན་པ་ཉེར་བཞག་ཨ་ནི་བཏང་སྙོམས་ལ་དམིགས་ནས་དྲན་པ་ཉེར་བཞག་འདས་པའི་ཚོར་བ། མ་འོངས་པའི་ཚོར་བ། ད་ལྟ་བའི་ཚོར་བ། དེ་འདྲའི་སོ་སོ་ཕྱེ་ནས་སོ་སོ་དྲན་པ་ཉེར་བཞག་སྒོམ་ཚུལ་འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དང་པོ་ཚོར་བའི་ངོ་བོ་ཙམ་སོ་སོ་ཚོར་ཙམ་བྱས་ནས་དྲན་པ་ཉེར་བཞག་སྒོམ། དེ་ནས་ག་ལེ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 ་ཚོར་བ་སྡུག་བསྔལ་བ་ལ་བདེ་བ་འོ་དེ་ནི་སྒོམ་པ་ལ་སོགས་པ་འོ་དེ་ནི་བྱེད་དགོས་ཀྱི་ཡོད་རེད། དེ་ནས་དེའི་འོག་ཏུ་ལ་སེམས་དྲན་པ་ཉེར་བཞག་སེམས་ལ་ནི། དུག་གསུམ་རེ་རེ་དང་བཅས་པའི་སེམས་དང་ཞེས་པའི་འདོད་ཆགས་དང་བཅས་པའི་སེམས། ཞེ་སྡང་དང་བཅས་པའི་སེམས། གཏི་མུག་དང་བཅས་པའི་སེམས་དེ་ལ་དུག་གསུམ་རེ་རེ་དང་བཅས་པའི་སེམས་ཟེར་བ་དེ་རེད། དོན་དག་ག་རེ་ཟེར་ང་ཚོ་བཅས་པའི་སེམས་ཟེར་དུས་གང་འདོད་ཆགས་མངོན་དུ་གྱུར་པའི་གནས་སྐབས་ཀྱི་ང་ཚོ་སེམས་དེ་ག་རེ་རེད་ཟེར་ན་འདོད་ཆགས་དང་བཅས་པའི་སེམས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཨང་ཡ། ཁོང་ཁྲོ་མངོན་དུ་གྱུར་པའི་གནས་སྐབས་ཀྱི་ང་ཚོ་སེམས་དེ་ཁོང་ཁྲོ་དང་བཅས་པའི་སེམས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། མི་ཤེས་པ་མངོན་དུ་གྱུར་པའི་གནས་སྐབས་ཀྱི་སེམས་དེ་ལ་ཨ་ནི་གཏི་མུག་དང་བཅས་པའི་སེམས་ཟེར་ཡ་དེ་གསུང་གི་ཡོད་རེད། འོ་དེ། དུག་གསུམ་རེ་རེ་དང་བཅས་པའི་སེམས། སེམས་དྲན་པ་ཉེར་བཞག་སྒོམ་འོང་དུས་གང་ལ་འདི་འདྲ་བྱས་ནས་སྒོམ་དགོས་རེད། དེ་གསུམ་སོ་སོ་དང་བྲལ་བའི་སེམས། འདོད་ཆགས་དང་བྲལ་བའི་སེམས། ཞེ་སྡང་དང་བྲལ་བའི་སེམས། གཏི་མུག་དང་བྲལ་བའི་སེམས། འོ་དེ་འདྲ་བྱས་ནས་དེ་དྲུག་བྱས། དེའི་སྒང་ལ་ཡང་སེམས་ཀུན་ཏུ་བསྡུས་པ་དང་། ད་ཅིག་དམིགས་པ་སྒང་ལ་ཚུར་བསྡུས་པ་དང་། རེད་བ། དམིགས་པ་སྒང་ལ་རྩེ་གཅིག་ཏུ་ཏིང་ངེ་འཛིན། དེ་ནས་སྒོམ་པ་ལ་སོགས་པ་དེ་ལ་དམིགས་པ། སེམས་ཀུན་ཏུ་བསྡུས་པ། རྣམ་པར་གཡེང་བ། སོ་སོ་སེམས་ཡང་དུ་ག་ས་ག་བ་ཕར་ཤོར་འགྲོ་ཡ་ཅིག་འདུག་རྣམ་གཡེང་གི་དབང་དུ། རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་འདྲ་ལ་ཕར་ཤོར་འགྲོ་ཡ་ཅིག་འདུག་འོ་དེ་ལ་རྣམ་གཡེང་། འོ་དེ། གཉིས་ཀྱིས་ཉེ་བར་ཞི་བ། རེད། འདོད་ཆགས་ལ་སོགས་པ་སོ་སོ་གི་སེམས་ལ་ཡང་ཉེ་བར་ཞི་བ། མེད་སོང་པ་ཡིན་ན་ཉེ་བར་ཞི་བ། ཁོ། བསྒོམས་པའི་སྟོབས་ཀྱིས་འདོད་ཆགས་མེད་པ་ཆགས། རྣམ་རྟོག་ཉུང་རུ་འགྲོ་བཞག་ན་སེམས་ལ་ཡང་རྣམ་རྟོག་ཉེ་བར་ཞི་བ། ཉེ་བར་མ་ཞི་བ། ཞི་བ་མ་ཡིན་པ་ཟེར་དུས་སྒང་ལ་རྣམ་རྟོག་དང་བཅས་པ། འཇིག་རྟེན་ལས་འདས་པ་ཟེར་དུས་སྒང་ལ་འཕགས་པའི་གང་ཟག་གི་སེམས་དེ་ཚོ། འཇིག་རྟེན་ལས་མ་འདས་པ་ཟེར་དུས་སྒང་ལ་ཨ་ནི་སོ་སོ་སྐྱེ་བོ་གི་སེམས། མཉམ་པར་བཞག་པ་ཟེར་དུས་སྒང་ལ་ད་མི་རྟག་པ་དང་བདག་མེད་པ་དང་ད་དྲན་པ་ཉེར་བཞག་བསྒོམས་པའི་སེམས་དེ་ལ་ཡང་མཉམ་པར་བཞག་པ། དྲན་པ་ཉེར་བཞག་ལ་སོགས་པ་མ་བསྒོམས་པའི་སེམས་དེ་ལ་རྣམ་པར་མཉམ་པར་མ་བཞག་པ། རྣམ་པར་གྲོལ་བ་ཟེར་དུས་སྡུག་བསྔལ་ལས་གྲོལ་བའི་སེམས། རྣམ་རྟོག་ལ་སོགས་པ་དང་གྲོལ་བའི་སེམས་དེ་ལ་ཡང་རྣམ་པར་གྲོལ་བའི་སེམས། རྣམ་པར་མ་གྲོལ་བའི་སེམས་ཟེར་དུས་སྒང་ལ་འདོད་ཆགས་དང་བཅས་པའི་སེམས་དེ་ལ་རྣམ་པར་མ་གྲོལ་བའི་སེམས། ཅེས་སེམས་རྣམ་པ་16་ལ་སྦྱར་ཏེ་སེམས་ལ་དམིགས་ཏེ་དྲན་པ་ཉེར་བཞག་སྒོམ་ཚུལ་གསུངས། ཡ། སེམས་དྲན་པ་ཉེར་བཞག་སྒོམ་འོང་དུས་སྒང་ལ་དེ་འདྲའི་བྱས་ནས་སྒོམ་དགོས་ཀྱི་ཡོད་རེད། ད་གལ་སྲིད་ཉི་མའི་ག་ཁྱེད་རང་ཚོ་ཡང་འདི་འདྲའི་གི་མང་པོ་ཅིག་དེ་མ་བྱས་ན་འགྲིག་གི་རེད། སོ་སོ་གི་ད་ལྟའི་གནས་སྐབས་ལ་སེམས་ག་འདྲའི་ཅིག་མངོན་དུ་གྱུར་ཡོད་པ་ཡིན་ད་ག་རང་དེ་ལ་ཡ་ཅིག་སེམས་གཏད་ཙམ་བྱས་ནས། ཁོ་དེ་ཙམ་དེ་ལ་སེམས་མ་གཡེང་བ་བྱས་ནས་དེ་ལ་ཡ་དེ་ཚོར་ཙམ་རིག་ཙམ་བྱས་ནས་བསྡད་ན་འགྲིག་གི་ཡོད་རེད་ད། དང་པོ་སྔོན་ལ་རེད་བ། མ་གཏོགས་འདི་འདྲའི་གི་ཅིག་ཡང་སེམས་ལ་ཡ་ཁྱད་པར་མང་པོ་ཆེ་བྱས་ནས་སྒོམ་མ་ཤེས་པ་ཡིན་ན་ཡང་། འོ་དེ། སེམས་དྲན་པ་ཉེར་བཞག་སྒོམ་སྟངས་འོ་དེ་འདྲའི་གསུང་གི་འདུག་དེ་ནས་ཆོས་དྲན་པ་ཉེར་བཞག་དེ་ཆོས་ལ་རིམ་པ་བཞིན་དུ། འདོད་པ་ལ་འདུན་པ་ཟེར་ཏེ་འདོད་པ་ལ་འདུན་པའི་འདོད་ཆགས་ཟེར་ཡ་དེ་ཟེར་དགོས་རེད། ཞེ་སྡང་དང་གཏི་མུག་གཉིས། འོ་དེ་ཚོ་ག་རེ་ཟེར་ན་ང་ཚོ་ད་ལྟ་ལུས་ཚོར་སེམས་བྱུང་བཞི། དེ་ཕྱེ་བའི་གི་འདོད་པ་ལ་འདུན་པའི་འདོད་པ་ཞེ་སྡང་ལ་སོགས་པ་དང་གཏི་མུག་ལ་སོགས་པ་དེ་ཚོ་ཚང་མ་ཆོས་ཀྱི་ནང་ལ་གཏོགས་ཀྱི་ཡོད་རེད། རྒོད་འགྱོད་གཉིས། དེ་ནས་རྒོད་པ་དང་འགྱོད་པ་གཉིས་བྱས། རྒོད་པ་ཟེར་དེ་འདོད་ཆགས་ཀྱི་ཆ་རེད། འགྱོད་པ་ཟེར་དེ་འདི་འགྱོད་པ་ལ་ཡང་མི་དགེ་བ་ལ་འགྱོད་པ་དགེ་བ་ལ་འགྱོད་པ། སོ་སོ་བྱ་བ་སྡིག་ཅན་བྱས་པ་ཡིན་ན་ཡང་དེ་ལ་འགྱོད་པ་སྐྱེ་བ། ཡང་སྐབས་འགའ་ལ་བྱ་བ་ཡག་པོ་བྱས་པ་ལ་འགྱོད་པ། དཔེར་ན་སྦྱིན་པ་དང་པོ་སྦྱིན་པ་བཏང་ས་འགྲོ། ཐ་མ་དེ་ལ་ཨ་ཁ་ང་ལ་སྒོར་མོ་རྫོགས་སོང་ད་ཡིན་ན་དཔེ་བསགས་སོང་། འགྱོད་པ་བྱས་བཞག་པ་ཡིན་ན་དགེ་བ་ལ་འགྱོད་པ་བྱེད་དགོས་རེད་བ། ཡང་མི་གཞན་པ་ཅིག་ལ་རོགས་པ་བྱེད་ས་འགྲོ། ཨ་ཕའི་ང་ལྟ་གི་ནི་དེ་ལ་རོགས་པ་མ་བྱས་ན་ཏག་ཏག་ཡང་ང་དུས་ཚོད་ཚང་མ་དེ་དེ་ལ་འགྲོ་སོང་། ཡང་ཁ་ཤས་དེ་འདྲ་རེད་བ། འོ་དེ་ཚོ་བྱ་བ་ཡག་པོ་ལ་འགྱོད་པ་སྐྱེས་ན་འགྲིག་གི་ཡོད་མ་རེད། ད་མི་དགེ་བ་ཆགས་འགྲོ་གི་རེད། བྱ་བ་བཟང་པོ་ལ་འགྱོད་པ་བྱས་ན་སྡིག་པ་ཆགས་ཀྱི་རེད། བྱ་བ་ངན་པ་ལ་འགྱོད་སེམས་བྱས་ན་དགེ་བ་ཆགས་ཀྱི་རེད། དེ་ཡིན་སོང་ཙང་ནི་འདི་འགྱོད་པ་ཟེར་ཡ་དེའི་སྐབས་ལ་ངས་རྣམ་པ་ཚོ་ལ་ཅིག་ཞུ་བ་ཡིན་ན་ངས་ནམ་རྒྱུན་ནས་དེ་ཞུ་བསྡད་གོ། གནའ་སྔ་མོ་དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་ག་རེ་བྱེད་དགོས་རེད། སོ་སོ་ཨ་ནི་དེ་རིང་ཉི་མ་གཅིག་དེ་ལ་ངས་བྱ་བ་སྡུག་ཅག་འདྲ་བོ་ག་རེ་བྱས་འདུག་འོ་དེ་འདྲ་བྱས་ནས་རྡོ་ནག་པོ་བྱ་བ་སྡུག་ཅག་དང་དེ་ནས་ཅིག་སོ་སོ་སེམས་ནང་ལ་ཅིག་རྣམ་རྟོག་འདྲ་བོ་དེ་འདྲ་ཡོད་པ་དེ་ཚོ་སོ་སོ་དགོང་དག་དེ་ལ་ཡ་དེ་ནས་དགོང་དག་མ་ཟིན་པའི་སྔོན་དེ་ལ་ཡ་ཨ་ནི་སོ་སོ་ཞུ་དག་བྱས་ནས་ད་ད་ནང་ཞོགས་ཀས་ནས་ད་ལྟ་བར་དུ་ངས་བྱ་བ་སྡུག་ཅག་ག་རེ་ག་རེ་ག་རེ་བྱས་འདུག་བྱ་བ་སྡུག་ཅག་བྱས་ཡོད་པ་ན་རྡོ་ནག་པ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 ོ། བྱ་བ་བཟང་པོ་བཟང་པོ་བྱས་ནས་རྡོ་དཀར་པོ་དཀར་པོ་དེ། དང་པོ་སྔོན་ལ་ཡ་རྡོ་ནག་པོ་རྐྱང་རྐྱང་མ་གཏོགས་རྡོ་དཀར་པོ་ཁྱོན་ནས་ཡོང་གི་ཡོད་མ་རེད་ས། ད་ དེ་འདྲ་བྱས་ནས་དེ་རིང་ཡང་དེ་འདྲ་བྱས་ནས་སོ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 ་ལ་ཡང་ཞུ་དག་བྱས། སང་ཉིན་ཡང་དེ་འདྲ་དེ་འདྲ་བྱས་ནས་གཉིས་ཀ་ལ་མོ་དེ་འདྲ་དེ་འདྲ་བྱས་ནས་འོ་དེ་བྱས་དུས་སྐབས་ཅིག་ལ་རྡོ་ནག་པོ་དེ་ཉུང་རུ་ཉུང་རུ་རྡོ་དཀར་པོ་དེ་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད། ཁོ་ཚོ་དང་ང་ཚོ་ཚང་མ་མི་ཡིན་པ་གཅིག་པ་རེད་བ། ཁོ་ཚོ་དེ་འདྲས་བྱས་ནས་ཁོ་ཚོ་གི་སེམས་རྒྱུད་ཀྱི་སྐྱོན་འདི་ཚོ་དེ་འདྲས་དེ་འདྲས་བྱས་ནས་ཉུང་རུ་ཉུང་རུ་འགྲོ་གི་ཡོད་ན། ང་ཚོ་ཡང་སོ་སོ་གི་དོ་སྣང་བྱས་ནས་དེ་འདྲས་བྱས་པ་ཡིན་ན་ཉུང་རུ་འགྲོ་ཡ་ཉག་གཅིག་རེད་བ། ང་ཚོ་ཚང་མ་དེ་མི་ཡིན་པ་གཅིག་རྐྱང་རེད་བ། གཙོ་བོ། མ་གཏོགས་ཁོ་ཚོ་ལ་དམིགས་བསལ་གྱི་ཅིག་བསམ་བློ་མ་འདྲ་བ་ཡོད་པ། ང་ཚོ་ལ་བསམ་བློ་ཅིག་དེ་མེད་པ་དེ་འདྲས་མ་རེད་བ། ང་ཚོ་ཅིག་སོ་སོ་གི་བརྩོན་པ་བྱས་ན་ང་ཚོ་ཚང་མ་གཅིག་པ་ཆགས་དགོས་རེད། བརྩོན་པ་མ་བྱས་ན་འོ་ཁོ་ཚོ་དང་འདྲ་གི་མ་རེད། ང་ཚོ་བདག་ཉིད་ལ་བརྙས་པའི་ལེ་ལོ་ཡོད་བ། ཁོ་ཚོ་དང་ང་ཚོ་འདྲ་གི་མ་རེད། ཁོ་ཚོ་གཅིག་གཅིག་གཅིག་གི་སྤྲུལ་པ་རེད། མ་མ་མ་གི་སྤྲུལ་པ་རེད་ཟེར་ནས་ཡང་ཡང་ཡང་དཔེ་ཀྱི་སྤྲུལ་པ། འོ་ན་སྤྲུལ་པ་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། མི་ཤེས་ལབ་དགོས་རེད། ཡིན་ན་ཡང་སོ་སོ་སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་བྱེད་དགོས་ར། དེ་ཡིན་དུས་གང་ལ་ཁོ་ནང་བཞིན་ཁྱེད་རང་ཚོ་ཡང་བྱེད་ཤོག་ལབ་དུས་གང་ལ་འོ་དེ་ཁྱོན་ནས་ཡོང་གི་མ་རེད་ཟེར། མི་ཡོང་ག་ག་རེ་རེད་ཟེར། ཁོ་ཅི་ཅི་ཅིག་གི་སྤྲུལ་པ་རེད་ཟེར། ཅི་ཅི་ཅིག་གི་སྤྲུལ་པ་ཡིན་དེ་ལབ་ན། རྒྱུ་མཚན་བཤད་ཡ་ཡོད་མ་རེད། དེ་ལས་དངོས་གནས་དྲང་ནས་ང་རང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ག་དེ་བཀའ་དྲིན་ན་གསུང་གི་འདུག་ང་ཡང་མི་ཁོ་ཡང་མི། ཁོ་སློབ་སྦྱོང་དེ་འདྲས་སུ་བྱས་ནས་སློབ་སྦྱོང་དེ་འདྲས་བྱེད་ཐུབ་ན་ངས་ཡང་དེ་འདྲས་བྱེད་ཐུབ་ཀྱི་རེད། ཁོ་གི་ཉམས་ལེན་དེ་འདྲས་སུ་བྱས་ནས་དེ་འདྲས་བྱེད་ཡོང་པ་ཡིན་ན་ང་ཡང་ཉམས་ལེན་དེ་འདྲས་བྱས་ན་དེ་འདྲས་ཡོང་ཐུབ་ཀྱི་རེད་བསམ་པའི་སེམས་ཤུགས་དེ་དགོས་ཀྱི་རེད་ད། དངོས་གནས་རེད། དེ་སེམས་ཤུགས་མེད་པ་ཡིན་ན་ང་ཚོ་ག་དུས་ཡིན་ན། ག་དུས་ཡིན་ན་བསྡད་ས་གཅིག་གི་སྒང་ལ་བསྡད་བསྡད་འགྱུར་བ་འགྲོ་གི་མ་རེད་ད། ཅིག་སོ་སོ་དེ་བྱེད་ཐུབ་ཀྱི་རེད་བསམ་པའི་ཁ་མིག་ཡར་ལྟ་ཟེར་གི་འདུག་ཁ་མིག་ཡར་ལྟ་ཟེར་དུས་སྒང་ལ་མི་བཟང་པོ་དང་མི་སྤུས་དག་པོ་ལ་སོ་སོ་གི་ལྟ་དགོས་རེད་ཟེར། མིག་དཔེ་ལྟ་དགོས་རེད་ཟེར། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་ནས་གང་མཁས་ཡིན་ཟེར་གི་འདུག་ང་ཚོ་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྔ་མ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 ་གི་བྱས་བཞག་དེ་ཚོ་ཚང་མ་དེ་ང་ཚོ་གི་དེའི་ལད་ཟློས་བྱས་ནས་འགྲོ་ཡ་རེད། དྲང་པོ་བཤད་ན། སྔ་མ་སུ་གང་གིས་མ་བྱས་པ་ཅིག་ད་འདི་གནས་སྐབས་ལ་བྱེད་དགོས་རེད། བྱེད་ཐུབ་ཀྱི་རེད་ཟེར་ན་དེ་ཁག་པོ་རེད་བ། ཡིན་ན་སྔ་མ་སྐབས་ཀྱི་བྱེད་མཁན་དེ་ཚོ་ལ་ང་ཚོ་མིག་དཔེ་ལྟ་ནས་སོ་སོ་གི་ཡང་དེ་ནང་བཞིན་བྱེད་ཐུབ་ཀྱི་རེད་བསམ་པའི་སེམས་ཤུགས་དེ་ངེས་པར་དགོས་ཀྱི་རེད། དེ་སེམས་ཤུགས་དེ་མེད་པ་ཡིན་ན་ག་དུས་ཡིན་ན་ང་ཚོ་འདི་ཆགས་ཀྱི་རེད། འོང་། དེ་ཡིན་སོང་ཙང་ནི་བྱས་ཙང་ཁོང་རྣམ་པ་ཚོ་གི་དེ་འདྲ་བྱས་ནས་སོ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 ་གི་སེམས་ལ་ཡང་ཞུ་དག་བྱས་ནས། བདག་ཉིད་བདག་གི་མགོ། བདག་ཉིད་བདག་གི་དཔང་པོ་ཡིན། ལེགས་དང་ཉེས་པར་བྱས་པ་ལས་བདག་ཉིད་བདག་གི་དཔང་པོ་ཡང་ཡིན། རེད། ངའི་དཔང་པོ་ཁོ་ཡིན། ངས་གཅིག་གཅིག་གཅིག་མ་བྱས་པ་དཔང་པོ་ཁོ་ཡིན་ཟེར་ན་དེ་དཔང་པོ་དེ་བརྒྱ་ཆ་100་ཐམ་པ་དཔང་པོ་ཏག་ཏག་མ་རེད། དཔང་པོ་དངོས་གནས་དེ་སུ་རེད་ཟེར་ན་སོ་སོ་གི་དཔང་པོ་དེ་སོ་སོ་ཆགས་དགོས་རེད། སོ་སོ་གི་ག་རེ་བྱས་ཡོད་མེད། སོ་སོ་གི་ག་རེ་བསམ་ཡོད་མེད་ཚང་མ་དེ་སོ་སོ་གི་ངེས་ངེས་ཏག་ཏག་ཧ་གོ་ཡོད་སོང་ཙང་། བདག་ཉིད་ལེགས་དང་ཉེས་པར་བྱས་པ་ལས། ཡག་པོ་བྱས་ཡོད་ན་འདྲ། སྡུག་ཅག་བྱས་ཡོད་ན་འདྲ། དཔང་པོ་དངོས་གནས་དེ་སོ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 ་གི་དཔང་པོ་རེད་ལབ། སོ་སོ་ད་ལྟ་ཡིན་ན་ཡང་སོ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 ་བདག་ཉིད་བདག་གི་དཔང་པོ་བྱས་ནས་ཅིག་ཡག་པོ་ཅིག་བྱེད་དགོས་ཡ། མི་སུའི་སྔུན་ལ་འགྲོ་ན་ཡང་སོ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 ་ཅིག་དཔང་པོ་འཕེར་ཐུབ་ཡ་ཅིག་སོ་སོ་རྒན་རྒོན་ཆགས་སོང་པ་ཡིན་ན་འགྱོད་པ་མེད་པ་ཅིག་སོ་སོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡིན་ན་འགྱོད་སེམས་མེད་པ་ཅིག་བྱེད་དགོས་ཡ། དེ་སོ་སོ་སོ་བདག་ཉིད་བདག་གི་དཔང་པོ་བྱེད་ཐུབ་དགོས་རེད་བ། འོ། དེ་འདྲ་ཅིག་ཡོང་བ་ལ་ག་རེ་བྱེད་དགོས་རེད་ཟེར་ན། ད་ལྟའི་གནས་སྐབས་ནས་ང་ཚོ་སོ་སོ་གི་སེམས་ལ་སོ་སོ་གི་ཞུ་དག་བྱས་ནས་ད་གིན་ནང་བཞིན་བྱས་ནས། དེ་རིང་ཉི་མ་གཅིག་དེ་ལ་ངས་བྱ་བ་སྡུག་ཅག་ག་རེ་བྱས་ཡོད་པ་ན་དེ་ཡང་ཐོ་གཅིག་བརྒྱབ། ཐོ་བརྒྱབ་ན་ད་ཐོ་བརྒྱབ་ན་འགྲིག་གི་འདུག་ཐོ་མ་བརྒྱབ་སོ་སོ་སེམས་ལ་གཅིག་དྲན། ཨ་ཁ་དེ་འགྲིག་མ་སོང་ཨ། ད་དངོས་གནས་དྲང་ནས་དེ་སང་ཉིན་ནས་ངས་དེ་འདྲའི་རྩ་བ་ཉིད་ནས་བྱེད་གི་མེད་བསམ་པའི་འོ་དེ་འདྲ་དེ་ལ་འགྱོད་སེམས་བྱེད་གི་བྱེད། སང་ཉིན་ནས་ངས་དེ་འདྲ་བྱེད་གི་མེད་བསམ་པའི་དམ་བཅའ་བྱེད་གི་བྱེད། ཡང་སོ་སོ་དེ་རིང་ཉི་མ་གཅིག་དེ་ལ་ཅིག་སྤྱི་ཚོགས་ལ་ཕན་པའི་བྱ་བ། ཨ་ནི་ཅིག་མི་གཞན་དག་ལ་ཕན་པའི་བྱ་བ། བྱ་བ་བཟང་པོ་ག་འདྲའི་ཅིག་བྱས་ཡོད་པ་ན་འོ་དེ་ངས་བྱས་འདུག་དེ་དཔེ་མི་སྲིད་ཡག་པོ་རེད། དགའ་བ་ཅིག་སྒོམ། སང་ཉིན་ཡང་ངས་གང་མང་མང་བྱེད་ཐུབ་ཡག་གི་དངོས་གནས་དམ་བཅའ་བྱེད་ཀྱི་ཡིན་བསམ། འོ་དེ་འདྲའི་ཅིག་བྱས་པ་ཡིན་ན་ད་དངོས་གནས་དྲང་ནས་མི་ཚེ་དོན་དང་ལྡན་པ་ཟེར་ཆགས་ཡོང་གི་རེད། དེ་ཡིན་སོང་ཙང་འདི་ནང་ལ་རྒོད་འགྱོད་གཉིས་ཞེས་པའི་ངས་འགྱོད་པ་ཟེར་དེའི་ཁ་ཐུག་ནས་རྣམ་པ་ཚོ་ལ་དེ་ཞུས་པ་རེད། དེ་ནས་ཐེ་ཚོམ་བཅས་སྒྲིབ་པ་ལྔ། སྒྲིབ་པ་ལྔ་དེ་རེད་སོང་། འདོད་པ་ལ་འདུན་པའི་འདོད་ཆགས་ཞེ་སྡང་། དེ་ནས་གཉིད་རྨུགས་གཉིས་གཅིག་ཏུ་བགྲངས། དེའི་མགོ་ལ་རྒོད་འགྱོད་གཉིས་གཅིག་ཏུ་བགྲངས། ཐེ་ཚོམ་བཅས་ཏེ་སྒྲིབ་པ་ལྔ་དེ་དེ་གསུང་དགོས་རེད། འོ་དེ་ལྔ་ལ་དམིགས་ནས་ཆོས་དྲན་པ་ཉེར་བཞག་སྒོམ་ཡ་དང་། དེ་ནས་ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ། ཕུང་པོ་ལྔ། སྐྱེ་མཆེད་དྲུག་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། དེ་ནས་ལྕེ་ཡི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་པའི་དྲུག་སྐྱེ་མཆེད་དྲུག་བྱས། དེ་ནས་བྱང་ཆུབ་ཡན་ལག་བདུན། འོ་དེ་ནི་བྱང་ཆུབ་ཡན་ལག་བདུན་ནི་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཨ་ནི་དབང་པོ་ལྔ་སྟོབས་ལྔ། བྱང་ཆུབ་ཡན་ལག་བདུན་འཕགས་ལམ་ཡན་ལག་བརྒྱད་ཟེར་ནས་ད་དེ་ཚོ་ཡང་ཕར་ཕྱིན་གྱི་ནང་དུ་དེ་ཚོ་ལ་མང་པོ་ཡོང་གི་རེད་བ། དེ་ནས་བདེན་པ་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན་ལམ་བདེན་བཅས་བཞི་བཅས་རེ་རེ་སྦྱར་ཏེ་སྒོམ་ཚུལ་བཀའ་སྩལ། བྱས་ཙང་དྲན་པ་ཉེར་བཞག་སྒོམ་འོང་དུས་སྒང་ལ་ཡང་དེ་འདྲའི་བྱས་ནས་སྒོམ་དགོས། ཆོས་དྲན་པ་ཉེར་བཞག་སྒོམ་པ་ལ་ཨ་ལས་དང་དང་པོ་ཆོས་དྲན་པ་ཉེར་བཞག་གི་དམིགས་པ་ག་རེ་རེད་ཟེར་ན། དམིགས་པ་འདི་ཚོ་ལ་དམིགས་ནས་ཆོས་དྲན་པ་ཉེར་བཞག་སྒོམ་དགོས་ཀྱི་རེད། དེའི་ནང་ནས་ཡང་ཡར་ཡར་ཡར་འགྲོ་འོང་དུས་སྒང་ལ་དང་པོ་དེ་ནས་ཅིག་བྱང་ཆུབ་ཡན་ལག་བདུན། དེ་ནས་བདེན་པ་བཞི། ད་ཐ་མ་ཅིག་དྲན་པ་ཉེར་བཞག་གི་དམིགས་པ་གཙོ་བོ་དེ་བདེན་པ་བཞི་དང་འབྲེལ་བའི་ཐོག་ནས་དྲན་པ་ཉེར་བཞག་སྒོམ་ཚུལ་དེ་ཤེས་དགོས་ཀྱི་རེད། ད་དེའི་མཇུག་ཏུ། མདོ་དེའི་མཇུག་ཏུ་དྲན་པ་ཉེར་བཞག་བཞི་བསྒོམས་པའི་ཕན་ཡོན་བཅས་རེ་ཞིག་རྫོགས་པར་མཛད་འདུག་ཅེས་མཇུག་དེ་ལ་ཡང་དྲན་པ་ཉེར་བཞག་བསྒོམས་པའི་ཕན་ཡོན་ཅིག་གསུངས་བཞག་འདུག་འོ་དེ་ནི་དེ་གི་ད་ག་རང་ཁོ་དྲན་པ་ཉེར་བཞག་སྒོམ་ཚུལ་དེ་འོ་དེ་ནི་རྫོགས་པ་བྱས་ནས་གསུངས་འདུག་འདིར་རྩ་ཆེའི་མདོ་འདི་ཉིད་ངོ་སྤྲོད་ཀྱི་ཚུལ་དུ་མདོར་བསྡུས་ཙམ་ཞིག་བཀོད། འོ་དེ་ནི་འདི་འདྲ་གི་རྩ་བ་ཆེན་པོ་གི་མདོ་དེ་ཚོ་འདིའི་སྐབས་སུ་ངོ་སྤྲོད་ཀྱི་ཚུལ་དུ་ཨ་ནི་བཀོད་པ་རེད་ཟེར་དེ་འདྲ་གསུངས་འདུག་བ། ད་ནི་དྲན་པ་ཉེར་བཞག་གི་སྐོར་གཙོ་བོར་མངོན་པ་གོང་འོག་ལས་བྱུང་བ་བཞིན་ཅུང་ཟད་འཆད་པ་ལ། འོ་ད་དེ་ད་ལྟ་ང་ཚོ་ས་བཅད་བཞི་པ་དེ། ད་ས་བཅད་བཞི་པ་དེའི་ནང་ལོགས་ལ་ག་རེ་ཡོང་གི་རེད་ཟེར་དུས་སྒང་ལ། གཙོ་བོ་དྲན་པ་ཉེར་བཞག་སྒོམ་ཚུལ་གྱི་སྐོར་དེ་འཕགས་པ་ཐོགས་མེད་ཀྱིས་གསུངས་པའི་མངོན་པ་ཀུན་བཏུས་བྱས། མངོན་པ་གོང་འོག་ཟེར། མངོན་པ་གོང་མ་དེ་འཕགས་པ་ཀུན་བཏུས་ཀྱིས་གསུངས་པའི་དེ་ནི་མངོན་པ་ཀུན་བཏུས་དེ་བྱས། མངོན་པ་འོག་མ་ཟེར་དུས་སྒང་ལ་སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་མངོན་པ་མཛོད་རྩ་བ། འོ་དེ་གཉིས་ནི་ནང་ལོགས་ལ་དྲན་པ་ཉེར་བཞག་སྒོམ་སྟངས་ཅིག་གསུང་གི་ཡོད་རེད། འོ་དེ་གཞི་བཞག་གི་ཐོག་ནས་འོ་དེ་ནས་གསུང་གི་ཡིན། ཡ་ད་དེ་ད་ས་བཅད་ང་ཚོ་བཞི་པ་དེ་སྒང་ལ། ད་བཞི་པ་དེ་སྒང་ལ་ཡང་དེ་ནས་དངོས་གནས་ཅིག་གང་ཐུབ་ཐུབ་ཀྱི་ཐོག་ནས་ང་ཚོ་དེ་མ་འགྲོ་ཡ། ད་དང་པོ་ཆོས་མངོན་པ་ཀུན་བཏུས་ལས། མངོན་པ་གོང་མ་ཆོས་མངོན་པ་ཀུན་བཏུས་འཕགས་པ་ཐོགས་མེད་ཀྱིས་གསུངས་པའི་འོ་དེ་རེད། དྲན་པ་ཉེར་བཞག་ཉེ་བར་བཞག་པ་རྣམས་ནི། དེའི་ནང་གསུངས་པའི་དྲན་པ་ཉེ་བར་བཞག་པ་རྣམས་དེ་རེད། ད་དྲན་པ་ཉེར་བཞག་དེ་དེའི་ནང་ལ་མར་གསུངས་འོང་དུས་སྒང་ལ་ཨ་ནི་ག་རེ་རེད་ཟེར་ནས་ཁོ་དོན་ཚན་དུ་མར་གསུངས་ན་དོན་ཚན་ལྔ་སྒོ་ནས་གསུང་གི་འདུག་དང་པོ་དེ་ལ་ཡ་ག་རེ་རེད་ཟེར་དུས་སྒང་ལ་དམིགས་པ་རེད། དྲན་པ་ཉེར་བཞག་གི་དམིགས་པ་རེད། གཉིས་པ་དེ་ག་རེ་རེད་ཟེར་དུས་དྲན་པ་ཉེར་བཞག་གི་ངོ་བོ་རེད། གསུམ་པ་དེ་དྲན་པ་ཉེར་བཞག་གི་གྲོགས་རེད། བཞི་པ་དེ་སྒོམ་ཚུལ་དེ་རེད། ད་སྒོམ་པ་དེ་རེད། ཨ་ནི་ཐ་མ་དེ་ལ་ཡང་སྒོམ་པའི་འབྲས་བུ་རེད། སྒོམ་པའི་འབྲས་བུ་བཤད་པ། ད་སྒོམ་པའི་འབྲས་བུ་དེ། སྒོམ་པའི་འབྲས་བུ་ཟེར་ན་སྒོམ་པའི་ཕན་ཡོན་ཟེར་ན་ད་ལྟ་འདིའི་ནང་ལ་དེ་དྲན་པ་ཉེར་བཞག་སྒོམ་པའི་འབྲས་བུའམ་ཕན་ཡོན་ཟེར་ཡ་དེ་འོ་དེ་གསུང་དགོས་རེད། ཞེས་སོགས་ཀྱི་སྐབས་སུ། ཨ་ནི་གསུངས་པ་ལྟར་དོན་ཚན་ལྔས་བརྗོད་པར་བྱའོ། དོན་ཚན་ལྔ་གི་ཐོག་ནས་ད་དེ། དང་པོ་དྲན་པ་ཉེར་བཞག་གི་དམིགས་པ་ལ། དྲན་པ་ཉེར་བཞག་གི་དམིགས་པ་དེ་ག་རེ་རེད་ལབ་པ་ན། ཡ་ད་ང་ཚོ་ཞིབ་ཚགས་པོ་བྱས་ན་དྲན་པ་ཉེར་བཞག་གི་དམིགས་པ་དེ་ལ་ག་རེ་རེད་ཟེར་ན་བཞི་ཡོད་རེད། བཞི་དེ་ག་རེ་རེད་ཟེར་ན། ལུས། ཚོར་བ། སེམས། ཆོས། འོ་དེ་བཞི་དེ་དྲན་པ་ཉེར་བཞག་གི་དམིགས་པ་དེ་དེ་རེད། དཔེར་ན་དྲན་པ་ཉེར་བཞག་དེ་ལ་བཞི། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཟེར་ནས་དྲན་པ་ཉེར་བཞག་དེ་ལ་བཞི་ཡོད་པ་ཤེས་དགོས་པ་རེད། དེ་བཞི་གི་དམིགས་པ་བཞི་དེ་ག་རེ་ཟེར་ན་ལུས་ཚོར་སེམས་ཆོས་བཞི། འགྲིག་ས་རེད་བ། ཁྱེད་རང་། ད་དགོངས་དག་ད་ཁ་སང་ངས་དེ་ལས་ཤོག་གྲངས་དེ་རྒྱབ་ཡ་མ་རག་ཡ་དེ་དཔེ། ཨོ། ཨོ་ཡ། ཨོ་ཡ། ད་ལུས་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལུས་དེ་ལ་ག་རེ་ཡོད་རེད་ན་ཕྱི་ཡི་ལུས། ནང་གི་ལུས། ཕྱི་ནང་གཉིས་ཀྱི་ལུས་ཟེར་ནས་དེ་འདྲ་ཡོང་གི་ཡོད་རེད། ཚོར་བ་དེ་ལ་ཡང་ཨ་ནི་ག་རེ་ཡོད་རེད། ཚོར་བ་བདེ་སྡུག་བཏང་སྙོམས་གསུམ་དེ་འདྲ་ཡོང་གི་རེད། ཨ་ནི་ད་སེམས་དེ་ལ་བྱེད་འོང་དུས་སྒང་ལ་ཡང་དེ་སྤྱིར་བཏང་གི་བྱས་ནས་སེམས་ལ་ཡང་ང་ཚོ་ད་ལྟ་གནས་སྐབས་ལ་དེ་འདྲ་བྱས་ན་སེམས་དེ་ལ་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ཟེར་ནས་དེ་འདྲ་བྱས་ནས་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། ད་གིན་གོང་ལ་གསུངས་པ་ནང་བཞིན་འདས་པའི་སེམས། ད་ལྟ་བའི་སེམས། མ་འོངས་པའི་སེམས་དེ་འདྲའི་བསམ་བློ་བཏང་ན་ད་དོན་དག་དེ་རེད། ད་ཆོས་དེ་ལ་ད་གིན་གོང་ལ་གསུངས་པའི་གི་ཨ་ནི་ཆོས་དྲན་པ་ཉེར་བཞག་འོ་དེ་ད་གིན་ལུས་ཕར་ཕུད། ཚོར་བ་ཕར་ཕུད། སེམས་ཕར་ཕུད་པའི་དེའི་གི་ལྷག་མ་དེ་ཚོ་ཚང་མ་དེ་ཆོས་དྲན་པ་ཉེར་བཞག་ནང་ལ་བསྡུས་འགྲོ་གི་ཡོད་རེད། འོ་དེ་རེད། ཆོས་དང་བཞི་ཡོད་ལ། དེ་ལྟར་དམིགས་པའི་སྒོ་ནས་ལུས་སོགས་བཞིར་བཞག་ལ། དམིགས་པའི་སྒོ་ནས་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཨ་ནི་ཆོས་དྲན་པ་ཉེར་བཞག་བཞི་གསུང་གི་ཡོད་རེད། ད་དེའི་ནང་ནས་དང་པོ་ལུས་དྲན་པ་ཉེར་བཞག་དེ་དང་པོ། ལུས་མི་སྡུག་པ་ལ་སྡུག་པར་འཛིན་པ་དང་། འོ་ན་ཁོ་དྲན་པ་ཉེར་བཞག་བཞི་སྒོམ་དགོས་ཡག་གི་དོན་དག་དགོས་པ་ག་རེ་རེད་ལབ་པ་ཡིན་ན། ང་ཚོ་གི་རྒྱུད་ལ་ཡང་ཕྱིན་ཅི་ལོག་འཛིན་པའི་རྣམ་རྟོག་བཞི་ཡོད་རེད། དེ་ག་རེ་རེད་ལབ་ན་ལུས་མི་སྡུག་པ་ལ་སྡུག་པར་འཛིན་པ། དོན་དག་དེ་རེད། ལུས་མི་གཙང་བ་ལ་གཙང་བར་འཛིན་པ། ཟེར་ན་འགྲིག་གི་འདུག་ལུས་མི་སྡུག་པ་ལ་སྡུག་པར་འཛིན་པ་ད་ག་རང་རེད། འོ་དེ་ཕྱིན་ཅི་ལོག་གཅིག་ཡོད་རེད། ཚོར་བ་སྡུག་བསྔལ་བ་ལ་བདེ་བར་འཛིན་པ། ཚོར་བ་སྡུག་བསྔལ་བ་ཡིན་པ་གང་ཞིག་ལ་དེ་བདེ་བར་འཛིན་པའི་དེ་གཅིག་ཡོད་རེད། སེམས་མི་རྟག་པ་ལ་རྟག་པར་འཛིན་པ། འཛིན་པའི་ལོག་ཤེས་གཅིག་ཡོད་རེད། ཆོས་བདག་མེད་པ་ལ་བདག་ཏུ་འཛིན་པ་བཅས་ཕྱིན་ཅི་ལོག་ཏུ་འཛིན་པ་བཞི་ལྡོག་པའི་ཆེད་དུ་ཡིན་ནོ། རྩ་བའི་དྲན་པ་ཉེར་བཞག་བཞི་སྒོམ་ཡ་དེ་ག་རེ་རེད། ང་ཚོ་རང་རང་སོ་སོ་གི་སེམས་རྒྱུད་ཀྱི་ཕྱིན་ཅི་ལོག་བཞི་ལྡོག་པའི་ཆེད་དུ་རེད། ཕྱིན་ཅི་ལོག་མེད་པ་བཟོ་བའི་ཆེད་དུ་རེད། འོ་དེ་རེད་ད། དེ་ཕྱིན་ཅི་ལོག་བཞི་དེ་མེད་པ་མ་བཟོ་ན་ག་རེ་ཡོད་རེད། དེ་ལ་བརྟེན་ནས་དཀའ་ངལ་ཚང་མ་ཡོང་གི་རེད། དོན་དག་ག་རེ་ཟེར་ན་དེ་འདྲ་གི་ཕྱིན་ཅི་ལོག་བཞི་དེ་འཛིན་པ་ལ་བརྟེན་ནས་ལས་འདྲ་མི་འདྲ་བསགས། ལས་འདྲ་མི་འདྲ་བསགས་པ་ལ་བརྟེན་ནས་སྡུག་བསྔལ་དཀའ་ངལ་འདྲ་མི་འདྲ་ཡོང་གི་རེད། དེ་རེད་ད། འོ་ཡ། འོ་དེ་རེད། ད། དེ་འགྲིག་ས་སོང་། ད་དེ་ཡང་གཙུག་ན་རིན་པོ་ཆེ་ཡིས་ཞུས་པའི་མདོ་ལས། འདི་ངས་མདོ་དེ་འདི་ནང་ལ་ཅིག་བཞག་བཞག་ཡིན། ག་རེ་རེད་ཟེར་ཡང་ང་ཚོ་བག་ཆགས་བཞག་ཡ་དང་དེ་འདྲ་ལ་ཕན་དེ་ནི་ཁྱད་པར་ཡོད་རེད། ད་དངོས་གནས་དྲང་ནས་ང་རང་ཚོ་ཅིག་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་ཡོད་རེད། དེའི་སྒང་ལ་ཡང་སངས་རྒྱས་ཀྱི་བསྟན་པ་དང་མཇལ་ཡོད་རེད། དེ་ནང་བཞིན་གྱི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་ཡང་ང་ཚོ་འཕྲད་བསྡད་ཡོད་རེད། དེ་ཡིན་སོང་ཙང་ང་ཚོ་གི་ད་རེས་ཀྱི་ལུས་རྟེན་འདི་དངོས་གནས་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་དངོས་གནས་ཅིག་ཆགས་བསྡད་ཡོད་རེད། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ་ཟེར་ཡ་དེ། གུང་ཐང་རིན་པོ་ཆེས་གསུངས་པ་དེ་ད་ག་རང་རེད། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་དེ་ཡང་ང་ཚོ་ལ་ཐོབ་བསྡད་ཡོད་རེད། ང་ཚོ་དུད་འགྲོ་ལ་སྐྱེས་ཡོད་མ་རེད། དམྱལ་བ་ལ་སྐྱེས་ཡོད་མ་རེད། ལྷ་ཚེ་རིང་པོ་ལ་སྐྱེས་ཡོད་མ་རེད། རེད་བ། ད་ག་ནང་བཞིན་དབང་པོ་མ་ཚང་བ་ཆགས་མི་འདུག་ཨ། ཁ་ལྐུགས་པ་ལ་སོགས་པ་ཆགས་མི་འདུག་ཨ། རེད་བ། ད་དེ་འདྲ་ཡིན་སོང་ཙང་ནི་ང་རང་ཚོ་ལ་ཡ་ཅིག་ཕྱིའི་མཐུན་རྐྱེན་ཏག་ཏག་ཚང་བསྡད་ཡོད་རེད་ད། ད་ང་ཚོ་སོ་སོ་གི་བྱས་མ་བྱས་སོ་སོའི་ལག་པ་རེད་ད། སོ་སོ་གི་བྱས་ན་ད་རེས་དངོས་གནས་རང་ལུས་རྟེན་འདི་གི་ཐོག་ནས་ཚེ་འདི་དང་ཕྱི་མ་ཚང་མ་གི་དོན་དག་སྒྲུབ་ཡག་གི་ང་ཚོ་ལ་ཡ་ཅིག་ཆ་རྐྱེན་འདི་ཚང་བསྡད་ཡོད་རེད་ད། རེད་བ། འདི་འདྲའི་དལ་བ་རྙེད་གྱུར་ནས་ཨ་ནི། ག་རེ་ཟ། འདི་འདྲའི་དལ་བ་རྙེད་གྱུར་ནས། མ་རེད། ག་རེ་ཟ། ད་སྤྱོད་འཇུག་གི་ཚིག་དེ། ད་དེ་འགྲོ་མ་སོང་། འོ་དེ་དོན་དག་ག་རེ་ཟེར། ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་འདི་འདྲ་ཅིག་ཚང་བའི་ཐོག་ནས་སོ་སོ་གི་ཅིག་ག་རེ་ལས་བཟང་པོ་ཅིག་དང་བྱ་བ་བཟང་པོ་ཅིག་མ་བྱས་ན། སོ་སོ་ལ་མགོ་སྐོར་ནང་ནས་མགོ་སྐོར་སྡུག་ཤོས་རེ་ཆགས་ཀྱི་རེད་ལ། མི་ཤེས་པ་ནང་ནས་མི་ཤེས་པ་སྡུག་ཤོས་རེ་དེ་ཆགས་ཀྱི་རེད་ཟེར། ད་སྤྱོད་འཇུག་གི་ནང་དེ་འདྲ་གསུང་གི་འདུག་ཨ། འོ་དེ་ཡིན་སོང་ཙང་ནི་སོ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 ་མགོ་སྐོར་བཏང་གི་ཡོད་མ་རེད་ད། ང་ཚོ་དངོས་གནས་རེད། སོ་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 མགོ་སྐོར་བཏང་ན་ད་དེ་ནི་གཞན་དག་ག་ལ་མགོ་སྐོར་བཏང་ད་བཏང་། རེད་བ་ཡ། སོ་སོ་ལ་བརྩེ་བ་ཡོང་མཁན་དེ་སོ་སོ་རེད། སོ་སོ་ལ་བརྩེ་བ་ཡོང་མཁན་དེ་གིས་སོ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 ་མགོ་སྐོར་བཏང་ནས་བསྡད་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་བཏང་ཡ། ད་དེ་ལ་སོགས་པའི་ཅིག་སོ་སོ་གི་ཡང་ཅིག་འདི་འདྲའི་གི་གོ་སྐབས་ཡོད་པའི་སྐབས་ལ་ཡང་དེ་འདྲའི་གི་གོ་སྐབས་དམ་འཛིན་མ་བྱས་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་སོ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 ་མགོ་སྐོར་བཏང་བསྡད་ཡོད་རེད། ནམ་ཞིག་གི་ཚེ་ན་ཨ་ཁ་དེའི་སྐབས་ལ་ང་དེ་འདྲའི་དེ་འདྲའི་གི་གོ་སྐབས་ཅིག་བྱུང་སྟེ་དེའི་སྐབས་ལ་ངས་ཏག་ཏག་དོ་སྣང་བྱེད་ཐུབ་མ་སོང་ཟེར། ད་དངོས་གནས་སོ་སོ་འགྱོད་པ་སྐྱེ་གི་འདུག་ཟེར་ན། འགྱོད་པ་སྐྱེ་ན་ཕྱི་འགྲོ་གི་རེད། སོ་སོ་ད་ལྟ་གོ་སྐབས་ག་འདྲ་ཡོད་པ་དང་གོ་སྐབས་དེ་དམ་འཛིན་བྱེད་མ་ཐུབ་པ་ཡིན་ན། གོ་སྐབས་དེ་ཤོར་སོང་པ་ཡིན་ན་གོ་སྐབས་འདི་འདྲའི་གི་གོ་སྐབས་དེ་རག་ཁག་པོ་ཡོད་རེད། ཡང་ག་དུས་ཡིན་ན་གོ་སྐབས་དེ་རག་བསྡད་ཡ་དེ་འདྲ་ཡིན་པ་ཡིན་ན་ད་རེས་གོ་སྐབས་མ་རག་ན་རྗེས་མ་གོ་སྐབས་རག་གི་རེད་ལབ་ཡ་ཅིག་ཡོད་རེད་པ། ཡིན་ན་འདི་འདྲའི་གི་གོ་སྐབས་དེ་ཚོ་གོ་སྐབས་རྩ་ཆེ་རེད། གོ་སྐབས་རྩ་བ་ཆེན་པོ་ཡིན་སོང་ཙང་ནི་གོ་སྐབས་དེ་དམ་འཛིན་བྱེད་ཤེས་པ་དགོས་ཀྱི་ཡོད་རེད། དེ་ཡིན་སོང་ཙང་ད་ལྟ་ངས་འདི་ནང་ལ་ཡང་མདོ་དྲངས་ཡ་དེ་ང་ཚོ་ཚང་མས་དེ་ལ་བརྟེན་ནས་ཅིག་བག་ཆགས་བཞག་ཡ་དེ་དེ་འདྲ་ལ་ཁྱད་པར་ཡོད་ཀྱི་རེད་བསམ་ནས་ངས་འདི་བཞག་བཞག་ཡིན། གཙུག་ན་རིན་པོ་ཆེས་ཞུས་པའི་མདོ་ལས། དྲན་པ་ཉེ་བར་བཞག་པ་བཞི་པོ་དེ་དག་ལ་གནས་པ་དེས་ཕྱིན་ཅི་ལོག་བཞི་རབ་ཏུ་སྤོང་བ་སྟེ། ད་གིན་ཕྱིན་ཅི་ལོག་དེ་ལུས་མི་གཙང་བ་ལ་གཙང་བར་འཛིན་པའི་ཕྱིན་ཅི་ལོག་འཛིན་པ། ཚོར་བ་སྡུག་བསྔལ་བ་ལ་བདེ་བར་འཛིན་པའི་ཕྱིན་ཅི་ལོག་ཨ་ནི་སེམས་མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་ཆོས་བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པའི་ཕྱིན་ཅི་ལོག་བཞི་དེ་སྤོང་བའི་ཆེད་དུ་དྲན་པ་ཉེར་བཞག་བཞི་དེ་སྒོམ་དགོས་རེད། བཞི་གང་ཞེ་ན་འདི་ལྟ་སྟེ། ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་པས། ལུས་མི་སྡུག་པ་ལ་སྡུག་པར་ཤེས་པས་ཕྱིན་ཅི་ལོག་ཏུ། ཕྱིན་ཅི་ལོག་རབ་ཏུ་སྤོང་ངོ་། བྱས་ཙང་ལུས་མི་སྡུག་པ་ལ་སྡུག་པར་འདུ་ཤེས་པའི་ཕྱིན་ཅི་ལོག་ཏུ་སྤོང་བའི་ཆེད་དུ་ལུས་དྲན་པ་ཉེར་བཞག་སྒོམ་དགོས་ཡོད་རེད། ཚོར་བ་རྣམས་ལ་ཚོར་བའི་རྗེས་སུ་ལྟ་ཞིང་གནས་པས། སྡུག་བསྔལ་བ་ལ་བདེ་བར་འདུ་ཤེས་པའི་ཕྱིན་ཅི་ལོག་རབ་ཏུ་སྤོང་ངོ་། ཚོར་བ་སྡུག་བསྔལ་བ་ལ་བདེ་བར་འཛིན་པའི་ཕྱིན་ཅི་ལོག་པའི་རྣམ་རྟོག་ཏུ་སྤོང་བའི་ཆེད་དུ་ཚོར་བ་དྲན་པ་ཉེར་བཞག་སྒོམ་དགོས་ཡོད་རེད། སེམས་ལ་སེམས་ཀྱི་རྗེས་སུ་ལྟ་ཞིང་གནས་པས་མི་རྟག་པ་ལ་རྟག་པར་འདུ་ཤེས་པའི་ཕྱིན་ཅི་ལོག་རབ་ཏུ་སྤོང་ངོ་། བྱས་ཙང་སེམས་མི་རྟག་པ་ལ་རྟག་པར་འཛིན་པའི་རྟག་འཛིན་ཕྱིན་ཅི་ལོག་དེ་སྤོང་བའི་ཆེད་དུ་སེམས་དྲན་པ་ཉེར་བཞག་སྒོམ་གྱི་ཡོད་རེད། ཆོས་རྣམས་ལ་ཆོས་ཀྱི་རྗེས་སུ་ལྟ་ཞིང་། ཨ་ནི་སེམས་འདོད་ཆགས་དང་བཅས་པ་དང་འདོད་ཆགས་དང་བྲལ་བ་དང་ཞེ་སྡང་དང་བཅས་པ་ཞེ་སྡང་དང་བྲལ་བ་ལ་སོགས་པའི་སེམས་རྣམ་པ་20་ལ་དམིགས་ཏེ་སེམས་བདག་མེད་པ་ལ་བདག་ཏུ་འདུ་ཤེས་པའི་ཕྱིན་ཅི་ལོག་རབ་ཏུ་སྤོང་ངོ་། སེམས་བདག་སྤྱིར་བཏང་གི་ཆ་ནས་སེམས་ཀྱི་གནས་སྟངས་ཁོ་རང་བདག་མེད་པ་རེད། དེ་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ལོག་ཤེས་དེ་ལྡོག་པའི་ཆེད་དུ་ཨ་ནི་ཆོས་དྲན་པ་ཉེར་བཞག་ཏུ་སྒོམ་དགོས་རེད། དེ་ཕྱིན་ཅི་ལོག་མེད་པའི་ཡང་དག་པ་ཉིད་རབ་ཏུ་སྒྲུབ་བོ་ཞེས་སོ། འོ་ད་དེ་ཕྱིན་ཅི་ལོག་དེ་དག་ཨ་ནི་སོ་སོ་གི་སེམས་རྒྱུད་ལ་རྣམ་རྟོག་དེ་བཞི་པོ་དེ་ལྡོག་ཐུབ་སོང་པ་ཡིན་ན། ཡང་དག་པ་ཉིད་དུ་རབ་ཏུ་སྒྲུབ་པ་འོ་ཆགས་འགྲོ་གི་རེད། ད་སོ་སོ་ལ་ཡང་དེ་ནི་བདེ་བ་ཡང་དག་པ་ཡོང་གི་རེད། དེ་གསུང་གོ། ད་དེའི་ནང་ནས་ག་རེ་ཡོང་གི་རེད་ཟེར་དུས་སྒང་ལ་དྲན་པ་ཉེར་བཞག་གི་ངོ་བོ་དེ། ཨ་ནི། ད་ག་རེ་ཡོང་གི་རེད་ཟེར། ད་གི་དང་པོ་ག་རེ་ཟེར་དྲན་པ་ཉེར་བཞག་གི་དམིགས་པ་དེ་དེ་བྱས། ད་དྲན་པ་ཉེར་བཞག་གི་ངོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། དམིགས་པ་ལུས་ཚོར་སེམས་ཆོས་བཞི་པོ་གང་རུང་ལ་དམིགས་ནས། ལུས་མི་གཙང་བ་ལ་སོགས་པ་རང་གི་མཚན་ཉིད་དང་། ཨ་ནི་མི་རྟག་པ་ལྟ་བུ་སྐྱེ་བའི་མཚན་ཉིད་གཉིས་སུ་བརྟག་ཅིང་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཞིག་ལ་འཇོག་དགོས་རེད། དེ་ཡང་ཀུན་བཏུས་ལས་ངོ་བོ་གང་ཞེ་ན་ཤེས་རབ་དང་དྲན་པ། དྲན་པ་ཉེར་བཞག་གི་ངོ་བོ་དེ་ག་རེ་རེད་ཟེར་ན་དྲན་པ་དང་ཤེས་རབ་གང་རུང་གི་ངོ་བོ་བཞག་དགོས་རེད། དམིགས་པ་དེ་ལུས་ཚོར་སེམས་ཆོས་བཞི་པོ་གང་རུང་ལ་དམིགས་དགོས་རེད། ཨ་ནི་རྣམ་པ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཨ་ལས་ག་རེ་ཟ། ག་རེ་ཁོ་སྤང་བྱ་འདྲ་བོ་དེ་ལུས་མི་གཙང་བ་ལ་གཙང་བར་འཛིན་པའི་དེ་ནི་གཉེན་པོ་ལ་འགྲོ་ཐབས་བྱེད་དགོས་རེད། ཨ་ནི་རྣམ་པ་དེ་ག་རེ་རེད་ཟེར་ན་རང་གི་མཚན་ཉིད་དང་སྐྱེ་བའི་མཚན་ཉིད་ཀྱི་ཚུལ་གྱིས་སྒོམ་དགོས་རེད། རང་གི་མཚན་ཉིད་ག་རེ་རེད་ཟེར་ན་ལུས་མི་གཙང་བ་ལ་གཙང་བར་དེ་ནི་འཛིན་པའི་དེ་ནི་གཉེན་པོ་ལ་ལུས་མི་གཙང་བ་སྒོམ་པ་དེ་རང་གི་མཚན་ཉིད་རེད། རང་གི་མཚན་ཉིད་ཟེར་ན་དེ་ལུས་རྐྱང་པ་མ་གཏོགས་གཞན་དག་ལ་ཡང་ཁྱབ་ཀྱི་མེད་སོང་ན་རང་གི་མཚན་ཉིད་ཟེར། ཨ་ནི་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ནས་མི་རྟག་པ་སྒོམ་པ་ཡིན་ན་ག་རེ་རེད་ཟེར་ཏེ་སྐྱེ་བའི་མཚན་ཉིད། ཁོ་འདུས་བྱས་ཐམས་ཅད་ལ་ཁྱབ་ཀྱི་ཡོད་སོང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་འགྲོ་དེ་ཚོ་སྐྱེ་བའི་མཚན་ཉིད་ཀྱི་ཚུལ་གྱིས་སྒོམ་ཚུལ་དེ་རེད། དོན་དག་རང་གི་མཚན་ཉིད་ཀྱི་ཚུལ་གྱིས་སྒོམ་ཚུལ་སྐྱེ་བའི་མཚན་ཉིད་ཀྱི་སྒོམ་ཚུལ་དེ་ནས་གཉིས་གཉིས་སུ། ཨ་ནི་དེ་ཡང་དེ་ལ་ཡང་བརྟགས་ཤིང་དཔྱོད་པར་བྱེད་པ། ཁོ་དེ་སྐབས་སྐབས་ལ་ཡང་དེ་ནི་ཁོ་འཇོག་སྒོམ་གྱི་ཐོག་ནས་སྐབས་སྐབས་ནས་བསྐྱར་སྒོམ་གྱི་ཐོག་ནས་དེ་ནི་སྒོམ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་དྲན་པ་ཉེར་བཞག་གི་ངོ་བོ་དེ་འོ་དེ་འདྲའི་ཅིག་ཆགས་དགོས། ད་ཨ་ནི་འདི་ག་རེ་ཟ་ང་ཚོ་འདི་ནས་མར་འགྲོ་ན་འགྲིག་ས་རེད་ད། དེ་འདྲ་ཡིན་པ་དེ་ག་རེ་ཟེར་ན་ཆོས་མངོན་པ་མཛོད་ཀྱི་ནང་ལ་ལུས་ཚོར་སེམས་དང་ཆོས་རྣམས་ལ་མཚན་ཉིད་གཉིས་སུ་ཡོངས་བརྟགས་ཏེ། ཨ་ལས། ཆུ་ཚོད་ག་ཚོད་རེད་འདུག་ཨ་ལས་བཞི་པ་རེད་ཚར་འདུག་ཡ་ད་ཁྱོད་ཚོ་ག་རེ་དྲི་བ་ཡོད་ན། དེ་ཡན་ཆོད་ལ་དྲི་བ་ག་རེ་ཡོད། གསལ་པོ་མ་ཆགས་པ་འདྲ་བོ་དང་ག་རེ་ཡོད་ན་ཅིག་གསུང་རོགས་གྱིས། དྲི་བ་འདུག་ཡ་དྲི་བ་མེད་ན་ང་ཚོ་དེ་རིང་དེ་བཞག་དེ། ཆོས་མངོན་པ་མཛོད་ལས་ལུས་ཚོར་སེམས་དང་ཆོས་རྣམས་ལ་མཚན་ཉིད་གཉིས་སུ་ཡོངས་བརྟགས་པས། ཤེས་རབ་མཐུ་སོགས་ལས་བྱུང་བའོ་ཟེར། འོ་དེ་དེ་ནི་མ་རྣམ་པ་ཚོ་དེ་ཚེ་དེ་ཚེ་དེ་ནི་ཀློག་རོགས་གྱིས། ཨ་ནི་སང་ཉིན་ང་ཚོ་ཡང་དེ་ནི་མ་མུ་མཐུད་ནས་ཅིག་དེ་ནི་སང་ཉིན་ང་ཚོ་འདི་མངོན་པ་མཛོད་དང་དེ་ནི་ནི་མ་འདི་ནི་དྲན་པ་ཉེར་བཞག་སྒོམ་ཚུལ་དེ་འོ་དེ་ནི་གསུང་དགོས་རེད། འོ་དེ་ནི་བྱས་འོང་དེ་གང་ལ་དེ་ནི་ང་ཚོ་གཙོ་བོ་ལུས་དྲན་པ་ཉེར་བཞག་སྒོམ་སྟངས་ག་འདྲ་ཡིན་མིན་ག་འདྲ་བྱས་ནས་སྒོམ་དགོས་ཀྱི་ཡོད་མེད་འོ་དེ་ཚོ་ང་ཚོ་དེ་ཚེ་དེ་ད་འདི་ཁྲིག་གི་ཁྲིག་གི་ཡང་ད་ང་ཚོ་དེ་ནི་སྒོམ་བྱས་ནས་སྒོམ་བསྡད་ན་ཡང་ད་ཁོ་དེ་ཚོ་དེ་ཏག་ཏག་ཅིག་བསྡད་ཡོད་ན་མེད་ན་ཅིག་ད་ཡིན་ན་ཡང་ང་ཚོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་དེའི་འོག་ལ་མ་འོ་དེ་འདྲ་བྱས་ནས་མཉམ་དུ་མཉམ་དུ་འགྲོ་ག་ཚོད་ཐུབ་ཐུབ་འགྲོ་ཐུབ་ལྟ་གི་ཡིན། རེད་པ། ལགས་སོ་རྣམ་པ་ཚོ།